ལམ་གཙོ་རྣམ་གསུམ་གྱི་བསྡུས་འགྲེལ་སློབ་མའི་རེ་སྐོང་ཞེས་བྱ་བ་བཞུགས་སོ་ཟེར་ནས་འདུག་བ། འོ་ད་འདི་ལམ་གཙོ་རྣམ་གསུམ་གྱི་བསྡུས་འགྲེལ་ལབ་དགོས་ཡ་དེ། ལམ་གཙོ་རྣམ་གསུམ་དེ་རྗེ་རིན་པོ་ཆེ་གིས་བརྩམས། དེའི་འགྲེལ་པ་མང་པོ་ཡོད་རེད། ཡིན་ན་ཡང་ད་ད་ལྟ་དེ་ད་འགྲེལ་པ་བསྡུས་པ། འགྲེལ་པ་བསྡུས་ཤོས་བསྡུས་པའི་རིགས་ཐོག་ནས་ད་བརྩམས་པ་ཡིན་དུས་ད་དེ་ངས་བརྩམས་པའི་སྐད་ཆ་རེད། བསྡུས་འགྲེལ་བྱས། སློབ་མའི་རེ་སྐོང་ལབ་ནས་ད་སྔོན་མ་ད་རྡ་རམ་ས་ལ་ལ་ཡ་ཨ་ནི་དེ་ག་རེ་ཟེར་དགོས་རེད། མི་མང་སྒོམ་སྒྲུབ་ཁང་ལ་ཡ་སྒོམ་སྐྱོན་མཁན་མཚམས་པ་དེ་འདྲས་ང་རང་ཚོ་སེར་སྐྱ་ཕོ་མོ་དབྱེ་བ་མེད་པའི་མི་མང་ཕེབས་ཀྱི་ཡོད་རེད། ཨ་ནི་ཁོང་ཚོ་མང་པོ་ཅིག་གིས་ད་སྔགས་ཉམས་ལེན་བྱེད་པའི་སྔོན་ལ་ཡ་ཨ་ནི་མདོ་ཕྱོགས་ཀྱི་ད་སྒོམ་ཉམས་ལེན་འདི་གས་དེ་གནང་དགོས་པ་ཡིན་དུས། ཨ་ནི་རིགས་འགའ་ཤས་དབང་པོ་ཡང་རྣོན་པོ། ཨ་ནི་ཡང་འགའ་ཤས་དབང་པོ་རྣོན་པོ་ཞེ་དྲག་མེད་ན་ཡང་བརྩོན་འགྲུས་ཀྱི་ཐོག་ཡོད་པ་དང་དུས་ཚོད་བཏང་ཐུབ་མཁན་དེ་ཚོ་གྲས་དེ་ལ་ལམ་རིམ་ཆེན་མོ་དང་ལམ་རིམ་གྱི་སྟེང་ནས་མྱོང་ཁྲིད་ཕུལ། ད་ཡང་དུས་ཚོད་མེད་པ་དང་ཡང་དབང་པོ་ཏོག་ཙམ་ཅིག་གི་ད་རྟུལ་བ་དང་ཨ་ནི་དེ་འདྲའི་གི་ཡང་རིགས་ཅིག་ཡོང་གི། ཁོ་རང་ཚོ་ལ་ཡང་དུས་ཚོད་ལ་དཔག་པའི་ད་དུས་ཚོད་མང་པོ་མེད་དུས་ལམ་རིམ་མ་བང་བསྒྲིགས་ནས་མགོ་ནས་མར་ཆ་ཚང་ཅིག་ད་མྱོང་ཁྲིད་ཕུལ་ཐུབ་ཡ་མེད་རེད་བ། དེ་ཡིན་དུས་ད་ལམ་གཙོ་རྣམ་གསུམ་གྱི་སྟེང་ནས་ཨ་ནི་ངས་མྱོང་ཁྲིད་ཕུལ་བ་རེད། འོ་འདིའི་སྐབས་ལ་ཡ་ཨ་ནི་ངེད་ཀྱིས་ལམ་གཙོ་རྣམ་གསུམ་གྱི་འགྲེལ་པ་ད་ལྟ་དེ་བརྩམས་པ་ཡིན། འདི་ལ་ཡ་ད་ཁ་སང་ཞུ་དག་བཏང་ནས་དཔེ་དེབ་ད་དེ་འདྲས་ཅིག་བཟོ་ཐུབ་པ་བྱུང་སོང་། ལམ་གཙོ་རྣམ་གསུམ་གྱི་བསྡུས་འགྲེལ་སློབ་མའི་རེ་སྐོང་ཟེར། ད་སློབ་མ་ཚོ་ལ་སློབ་མ་རྣམས་ཀྱི་རེ་བ་སྐོང་བར་བྱེད་པ་ཡིན་པའི་ཆ་ནས་སློབ་མའི་རེ་སྐོང་ཞེས་བྱ་བ་བཞུགས་སོ་བྱས། ད་འདི་ངའི་མཆོད་བརྗོད་རེད། ན་མོ་ཏསса භഗවතོ་ཨරහතོ සම්මාසම්බුද්ධස්ස། බුද්ධං සරණං ගච්ඡාමි། ධම්මං සරණං ගච්ඡාමි། සංඝං සරණං ගච්ඡාමි། නමෝ ගුරවේ නමෝ බුද්ධාය නමෝ ධම්මාය නමෝ සංඝාය། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ་བྱས། ད་གལ་ཆེ་ཤོས་འདི། ང་རང་ཚོ་སྟོན་པའི་རྗེས་འཇུག་གི་ནང་པ་ཅིག་ཡིན་པའི་ཆ་ནས། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ཡང་ཕྱག་འཚལ་ཡ་དེ་སྐྱབས་སུ་འགྲོ་བའི་སྒོ་ནས་ཕྱག་འཚལ་གྱི་ཡོད་རེད། ད་སྐྱབས་སུ་འགྲོ་སྟངས་ངོ་མ་དེ་ནང་པ་སངས་རྒྱས་པའི་ལུགས་ལ་ཡ། འཇིག་རྟེན་བཀོད་པ་པོ་ལ་སྐྱབས་སུ་འགྲོ་སྟངས་ནང་བཞིན་མ་རེད། འཇིག་རྟེན་བཀོད་པ་པོ་ལ་སྐྱབས་སུ་འགྲོ་ཡ་དེ་ཁྱེད་རང་ལ་ཡ་ཡོན་ཏན་འདི་འདུག་ནུས་པ་འདུག་ཨ་ནི་ང་ཁྱེད་རང་གིས་བཟོས་པ་རེད། སྤྲུལ་པ་རེད། ཁྱེད་རང་གིས་བཀོད་པ་རེད། ད་ཁྱེད་རང་གིས་ངེད་ཀྱི་སྐྱིད་པོ་སྡུག་པོ་ཚང་མ་ཁྱོད་རང་རང་གི་ལག་པ་ལ་ཡོད་རེད། དེ་ནི་ཁྱེད་རང་གིས་དེ་ནི་བས་ང་ཚོ་ལ་བས་གྲོགས་དང་འཕྲིན་ལས་ཨ་ནི་ཅིག་ད་གནང་རོགས་གནང་ཟེར་གསོལ་བ་བཏབ་པ་དེ་རེད་བ། ད་ནང་པ་སངས་རྒྱས་པའི་ལུགས་ལ་ཨ་ནི་ཅིག་གིས་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཟོས་བཞག་པ་མ་རེད། འཇིག་རྟེན་བཀོད་པ་པོ་གིས་བཟོས་པ་ཡང་མ་རེད། དེ་འདྲ་ཡིན་པ་ཡིན་དུས་ད། ང་ཚོའི་སངས་རྒྱས་ལ་སྐྱབས་སུ་འགྲོ་ཡ་དེ། དེ་ནི་སངས་རྒྱས་ཁྱེད་རང་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་འདྲ་ཞིག་འདུག་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་ཡང་ཁྱེད་རང་རང་གིས་དཀའ་ལས་བསྐྱོན་ནས། དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པ་རེད། བྱས་ཙང་ཁྱེད་རང་གིས་དཀའ་ལས་བརྒྱབ་པ་ནང་བཞིན་ང་ཚོ་ཡིན་ན་ཡང་། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ནས་སངས་རྒྱས་ཀྱི་འདོད་པ་ཡོད། ཡིན་ན་ཡང་སངས་རྒྱས་ཀྱི་ས་ལ་འགྲོ་ས་ཀྱི་ལམ་ཁ་དེ་ཤེས་ཀྱི་མི་འདུག་དེ་འདྲའི་གི་ལམ་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ལམ་དེ་སྟོན་རོགས་བྱེད། སངས་རྒྱས་དཀོན་མཆོག་གིས་ལམ་སྟོན་རོགས་བྱེད། དགེ་འདུན་དཀོན་མཆོག་གིས་ལམ་སྒྲུབ་པའི་ཟླ་གྲོགས་བྱེད་རོགས་བྱེད། ཆོས་དཀོན་མཆོག་དེ་ངའི་རྒྱུད་ལ་ཡར་སྐྱེས་ནས་ཨ་ནི་ངས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་བྱས་ནས་ཟེར་གྱི་ཡོད་པ་ཡིན་དུས། སོ་སོ་གང་ལྟར་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཆགས་ཡ་ཡང་ཡོད་རེད། ཆགས་ཡ་ཡོད་པ་ནང་བཞིན་ཆགས་ཐུབ་ཡ་གི་ཆེད་དུ་ཨ་ནི་གྲོགས་བྱེད་རོགས་བྱེད་ཟེར་ནས་དེ་ནི་གསོལ་བ་བཏབ་དགོས་རེད། འཇིག་རྟེན་བཀོད་པ་པོའི་ལུགས་ལ་སོ་སོ་རང་ཉིད་འཇིག་རྟེན་བཀོད་པ་པོ་ཆགས་ཡ་ཡོད་མ་རེད། སོ་སོ་གི་དད་པ་བྱེད་ས་འདི་གིས་སོ་སོ་བཟོས་བཞག་པ་རེད་མ་གཏོགས་སོ་སོ་རང་ཉིད་འཇིག་རྟེན་བཀོད་པ་པོ་ཆགས་ཡ་ཅིག་ཡོད་མ་རེད། ནང་པ་སངས་རྒྱས་པའི་ལུགས་ལ་སོ་སོ་སངས་རྒྱས་ཆགས་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདི་ནང་ལ། མགོན་ཁྱོད་ཀྱི་སྐུ་དང་བདག་གི་ལུས། མགོན་ཁྱོད་ཀྱི་གསུང་དང་བདག་གི་ངག་མགོན་ཁྱོད་ཀྱི་ཐུགས་དང་བདག་གི་ཡིད། དོན་དབྱེར་མེད་གཅིག་ཏུ་འགྱུར་བར་ཤོག་ཅེས་ཕྱག་དང་གསོལ་འདེབས་ཟེར་ནས་ཕུལ། དེ་འདྲའི་གི་གསོལ་འདེབས་ཀྱི་སྔོན་བསུས་ཏེ་ཟེར་དུས་སྔོན་ལ་ཡ་ཨ་ནི་སྔོན་ལ་བཏང་ཡ་དེ་ཨ་ནི་ཕྱག་དང་གསོལ་འདེབས་དེ་ཡིན་ཟེར། སྔོན་བསུས་ཏེ། ད་འདི་ཡན་ཆད་དེ་ཕྱག་དང་གསོལ་འདེབས་གྲུབ། ད་དེ་ནས་དངོས་གཞི་མ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལམ་གཙོ་རྣམ་གསུམ་བཤད་པ་ལ། འདི་ཟེར་དུས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་བཤད་པ་ལ། ད་སྤེན་ཚིག་གི་རྟགས་བཀོད་ཨ། བཤད་པ་ལ། དེ་ལ་སྤེན་ཚིག་གི་རྟགས་བཀོད། འོ་ཡ། ད་དེའི་ཁ་ཐུག་དེ་ལ། རྒྱས་པར་བྱས་ན་ལམ་རིམ་ཆེན་མོ་གི་མཛད་པ་པོའི་ཆེ་བ་བསྟན་པ། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་གཉིས་ལྡན་ཆོས་ལ་ངེས་ཤེས་ཇི་ལྟར་བྱ་བ། བཞི་པ་གདམས་ངག་ཡུལ་སློབ་མ་ཇི་ལྟ་བུར་བཀྲི་བའི་རིམ་པ་ཟེར་ནས་བཞི་དེ་སྦྱར་ཆོག་རེད། ད་ང་ཚོ་འདི་ཚོ་མ་དགོས་པ་བྱས། ཅིག་ག་རེ་ཟེར་དགོས་རེད། ད་རིང་མདོར་བསྡུས་ཀྱི་ཐོག་ནས་ཨ་ལས་སྔོན་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་གྱི་ཡོད་རེད་བ། འོ་དེ་གི་ད་ཨ་ནི་རྣམ་ཐར་ཨ་ནི་མདོར་བསྡུས་ཅིག་ཞུ་ཡ་བྱས། འདིའི་རྣམ་ཐར་འདི་ཁྱེད་རང་ཚོ་གི་དཔེ་ཆ་ད་ག་རང་གི་ཤོག་གུ་དཀར་པོ་དང་པོ་ཞིག་འདུག་བ། ཤོག་གུ་དཀར་པོ་དང་པོ་དེའི་རྒྱབ་ལོགས་ལ་གཟིགས་དང་། དེའི་རྒྱབ་ལོགས་དེ་ལ། དཔེ་ཆ་ད་ག་རང་གི་ཤོག་གུ་དཀར་པོ་དང་པོ་དེ་གི་རྒྱབ་ལོགས་དེ་ལ། ཤོག་གུ་དཀར་པོ་དང་པོ་དེ་ལ་མིང་བྱས་ནས་རྒྱབ་ལོགས་འདུག་བ། རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་སྙིང་པོ་འདུག་བ། འོ་དེ། རྟོགས་བརྗོད་མདུན་ལས་མར་ལས། དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཤོག་གུ་དང་པོ་དེ་གི་རྒྱབ་ལ། ཤོག་གུ་དང་པོ་དེ་གི་རྒྱབ་ལ། རྟོགས་བརྗོད་མདུན་ལས་མར་ལས། དང་པོར་རྒྱ་ཆེན་ཐོས་པ། ཤོག་གུ་དང་པོ། ཤོག་གུ་དང་པོ། ཤོག་གུ་དང་པོ་དེ་གི་རྒྱབ་ལ། དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། འདུག་བ། འོ་དེ་རེད། ད་སྔོན་ལ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་རྣམ་ཐར་ལ་ན་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ཡོད་རེད། ད་ཐུན་མོང་བ་དེ་མདོར་བསྡུས་ན་ད་ལྟ་ད་ག་རང་རེད། འཇམ་མགོན་བླ་མ་ཁོ་རང་ཡང་ང་ཚོ་ནང་བཞིན་ཨ་ནི་ཅིག་འགྲོ་བ་མི་ཞིག་བྱས། འཛམ་བུ་གླིང་གི་ནང་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ཨ་མདོ་ཟེར་ཡ་གི་ས་ཆ་དེ་འདྲའི་ཅིག་ལ་ཡ་སྐུ་འཁྲུངས་པ་གནང་། ཨ་ནི་ང་རང་ཚོ་ནང་བཞིན་བྱས་ནས་དེ་ནས་ཅིག་ཆོས་ཀྱི་བག་ཆགས་སད། དེ་ནས་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དེ་ནས་དགེ་བའི་བཤེས་གཉེན་ད་བསམ་གྱིས་མི་ཁྱབ་པ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་རྣལ་འབྱོར་པ་ཆེན་པོ་དེ་འདྲ་ཅིག་དང་མཇལ་བ་རེད། དང་པོ་ཁོ་རང་ཆོས་རྗེ་དོན་གྲུབ་རིན་ཆེན། འོ་དེ་གི་སྐུ་མདུན་ནས་ཨ་ནི་མར་བརྩེ་བས་རྗེས་སུ་བཟུང་ནས་དེ་ནི་ཐོས་བསམ་སྒོམ་པ་གནང་། དེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ད་འདི་གང་ཟག་འདི་དངོས་གནས་དྲང་གནས་ཁྱད་པར་ཅན་ཅིག་འདུག་འདིས་མ་འོངས་པ་སངས་རྒྱས་ཀྱི་བསྟན་པ་དང་འགྲོ་བ་ལ་ཕན་པ་ཆེན་པོ་ཡོང་ས་རེད་དགོངས་ནས། དེ་ནི་ཡུལ་དབུས་ལྷ་ས་ལ་བཏང་། དེ་ནས་ཡར་ཡུལ་དབུས་ལ་ཡར་ཕེབས། དེ་ནས་ཡ་གི་པའི་གང་ལྟར་བོད་གངས་ཅན་ལྗོངས་ཀྱི་རྙིང་མ་བཀའ་བརྒྱུད་ས་སྐྱ་དང་བཅས་པ་རྣམས་ཀྱི་ཆོས་སྐབས་དེ་དུས་གང་ཡོད་པ་འདི་གས་དེ་ཨ་ནི་ཆོས་འདི་གས་དེ་ལ་ཡར་ཐོས་པ་གནང་། ཐོས་པ་བྱས་པ་མ་ཟད་རྗེ་རིན་པོ་ཆེ་རང་བཞིན་ཁོ་རང་རིག་པ་ཡག་པོ་ཞེ་པོ་ཅིག་ཡོད་མཁན་ཡིན་པ་ཡིན་ཙང་དེ་ནི་པའི་དགོངས་པ་མང་པོ་བཞེས་ནས་བསམ་བློ་མང་པོ་བཏང་ནས་དེ་ནི་ཤེས་རབ་ཀྱི་ཐོག་ནས་བསམ་པས་སྒྲོ་འདོགས་ཆོད། འོ་དེ་འདྲས་གནང་ཡིན་པ་རེད། འོ་དེ་འདྲས་ཀྱི་ཐ་ནས་དེ་ནི་པའི་བསམ་པས་པའི་སྒྲོ་འདོགས་ཆོད་ནས་དེ་ནི་པའི་གང་ལྟར་སྐབས་དེ་དུས་ཨ་ནི་པའི་ཡུལ་དབུས་ཀྱི་གདན་ས་སྐད་གྲགས་ཆེན་པོ་མང་པོ་ནང་ལ་ཡ་དམ་བཅའ་བཞག་དེ་ནི་བསྟན་བཅོས་བརྩམས། དང་པོ་ཕལ་ཆེར་ལེགས་བཤད་གསེར་ཕྲེང་བརྩམས་རེད་ཟེར་གྱི་འདུག་བ། བསྟན་བཅོས་བརྩམས། འོ་ད་དེ་འདྲས་ཀྱི་ཐོག་ནས་དེ་ནི་རྦད་དེ་ཁོ་རང་མཁས་པ་ཞེ་པོ་ཅིག་ཡིན་པ་ཅིག་གི་ཨ་ནི་ཡོངས་གྲགས་ཆགས་རེད་ད། དེ་འདྲ་ཡིན་ཙང་དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་དུས་ཐོས་བསམ་རྒྱ་ཆེན་པོ་གནང་ནས་མཁས་པའི་ཡོན་ཏན་ཕུལ་དུ་ཕྱིན་པ་གྱུར་པ་དེ་བྱས། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་དུས་ད་འདི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་དང་སྔགས་རིམ་ཆེན་མོ་ཨ་ནི་གཅིག་གི་གང་ལྟར་སེམས་རྒྱུད་འདུལ་ཐབས་གཙོ་བོར་བྱས་ནས་གསུངས་བཞག་པའི་ཆོས་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཡང་བརྟེན་ནས་དེ་ནི་རྗེ་རིན་པོ་ཆེ་དངོས་གནས་དྲང་གནས་གང་ཐོས་བསམ་བྱས་པ་དེ་མཁས་པ་གཅིག་པོའི་གི་མིང་ཁྱེར་ནས་མཁས་པ་མཁས་རྐྱང་ལ་མ་ལྷག་པ་བྱས། པའི་གང་ཐོས་བསམ་བྱས་པ་དེ་སྒོམ་ཉམས་ལེན་ཡག་པོ་གནང་ནས་ཨ་ནི་ནང་ལ་ཡ་མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་ཨ་ནི་གཅིག་གིས་ད་གང་ལྟར་སྔགས་ཀྱི་ཨ་ནི་གཅིག་གིས་ད་སྔགས་ཀྱི་ད་གཅིག་གིས་རྟོགས་པའི་ཡོན་ཏན་ཁྱད་པར་ཅན་ཨ་ནི་འཁྲུངས་ཡག་བར་གྱི་ཨ་ནི་རྣམ་པ་མཛད། དེ་ནས་རྗེ་བཙུན་མི་ལ་ནང་བཞིན་ སྟན་ད་ག་རང་ལ་ཡ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། གཅིག་གིས་ད་སངས་རྒྱས་ཐུབ་ཡ་གཅིག་ད་ཡོད་རེད། ཡིན་ན་ཡང་མ་འོངས་པ་རབ་ཏུ་བྱུང་བ་རྣམས་ཀྱིས་ཡང་ང་ལ་མིག་དཔེ་བལྟས་ནས་དེ་འདྲ་བྱེད་ཀྱི་རེད་དགོངས་ནས། སྟན་དེ་ལ་སངས་རྒྱས་ཐུབ་པ་ཅིག་ཡོད་ན་ཡང་ཨ་ནི་བར་དོ་ལ་ཡང་ད་སངས་རྒྱས་ཀྱི་ཡིན་ཟེར། སྟན་དེ་ལ་སངས་རྒྱས་པ་ཡིན་ན་སྔགས་གཞི་བཞག་བྱས་ནས་འགྲོ་ན་ཡང་གཅིག་གིས་གསང་ཡུམ་བཞེས་དགོས་ཡ་ཆགས་ཀྱི་ཡོད་རེད། ད་རབ་བྱུང་གི་སྟན་ད་ག་རང་གི་གསང་ཡུམ་བཞེས་ན་འགྲིག་གི་མེད་པ་ཡིན་དུས་དེ་ཡང་བསྟན་པ་ལ་རྨ་བྱིན་ཆེན་པོ་ཡོང་གི་རེད་དགོངས་ནས། དེ་ནས་བར་དོ་ལ་ཡང་སངས་རྒྱས་ཀྱི་དགོངས་པ་བཞེས། འོ་དེ་འདྲ་ཅིག་གི་གནས་སྟངས་བར་དོ་བྱུང་བ་རེད་བ། འོ་ད་དེ་ལ་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་ཏེ་དེ་འདྲ་བྱས། ད་དེ་འདྲའི་གི་པའི་ཕྱི་ལུང་གི་ཡོན་ཏན་པའི་བསམ་གྱིས་མི་ཁྱབ་པའི་གི་མཁས་པ། དེ་ནས་ནང་རྟོགས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པའི་གི་རྟོགས་པའི་ཡོན་ཏན་ཅིག་འཁྲུངས། ལུང་རྟོགས་ཀྱི་ཡོན་ཏན་གཉིས་དང་ལྡན་པའི་མཁས་བཙུན་བཟང་གསུམ་གྱི་ད་སྐྱེས་མཆོག་བསམ་གྱིས་མི་ཁྱབ་པ་ཅིག་ཆགས་ཚར་དུས། ད་དངོས་གནས་དྲང་གནས་བསྟན་དང་འགྲོ་བའི་གི་བྱ་བ་བྱེད་ཐུབ་ཡ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ནས་ཁོང་གིས་པའི་དངོས་སུ་ཆོས་གསུངས་པ་དང་ཨ་ནི་ཕྱག་གིས་པའི་ཅིག་གི་བསྟན་བཅོས་མང་པོ་མར་བརྩམས། འདུག་སེ་བྱས་ནས་གང་ལྟར་ཅིག་གི་ཁོང་གིས་དེ་ནས་པའི་གསུང་ཆོས་སྩལ་བ་ཁོ་རང་ལ་མཐའ་དང་མུ་མེད་རེད། ཐེངས་གཅིག་ལ་ཡང་གཞུང་ཆེན་པོད་18་ཐམ་པ་གཡས་གཡོན་ལ་བཞག་ནས་དེ་ནས་མར་བཤད་པ་བསྐྱོན་ནས་ཉི་མ་ག་ཚོད་ཡིན་ན་གཅིག་ནང་ལ་ཡང་པོད་18་ཨ་ནི་པའི་ཚར་བ་གནང་བྱས། དེ་ནི་སྐད་གྲགས་ཞེ་པོ་བྱུང་བ་ཡིན་པ་རེད། འོ་ད་དེ་འདྲའི་གི་ཐོག་ནས་ཆོས་གསུངས་པའི་མཛད་པ་ལ་མཐའ་ཡོད་མེད། ད་དེ་ནས་འཆད་པ་དང་དེ་ནས་རྩོད་ཡོང་དུས་ཙམ་པ་རྩོད་སུ་གང་གིས་ད་རྗེ་རིན་པོ་ཆེ་ལ་ཡང་ཁ་གཏད་བཅག་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་རྩོད་པའི་ཡོན་ཏན། དེ་ནས་བས་ཀ་ཅིག་གི་རྩོམ་རྒྱག་ཡོང་དུས་ཙམ་པ་ད་བསྟན་བཅོས་དེ་ཚོ་རྗེ་རིན་པོ་ཆེ་གི་ལེགས་བཤད་པོད་ཨ་ནི་18་ཐམ་པ་ཡོད་རེད། ལེགས་བཤད་པོད་18་ཐམ་པ་དེ་དངོས་གནས་དྲང་གནས་པའི་སྤུས་དག་པོ་ཚད་དང་ལྡན་པ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་རྩོམ་པའི་ཡོན་ཏན་འཆད་རྩོད་རྩོམ་གསུམ་དེ་འདྲའི་གི་ཐོག་ནས་བསམ་གྱིས་མི་ཁྱབ་པ་བྱུང་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་གང་ལྟར་ཁོང་གིས་འཆད་རྩོད་རྩོམ་གསུམ་གྱི་བྱ་བ་ག་འདྲ་ཅིག་མཛད་པ་ཡིན་ན་ཡང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སངས་རྒྱས་ཀྱི་བསྟན་པ་གནས་དགོས་ཡ་གལ་ཆེན་པོ་ཅིག་ལ་གཟིགས་ནས་པའི་སྨོན་ལམ་ཐམས་ཅད་བསྟན་དང་འགྲོ་བ་ལ་ཕན་པ་འབའ་ཞིག་གི་སྨོན་ལམ་མཛད་ནས་གནང་ཡིན་པ་རེད། དེ་འདྲ་ཡིན་ཙང་ཀུན་ཀྱང་ཟེར་ད་རྗེ་རིན་པོ་ཆེ་གིས་ཕྱི་ནང་གསང་གསུམ་གྱི་མཛད་པ་ག་འདྲ་ཅིག་གནང་ན་ཡང་མཛད་པ་ཀུན་ཀྱང་ཨ་ནི་འགྲོ་བ་སེམས་ཅན་གྱི་བདེ་སྐྱིད་ཀྱི་རྩ་བར་གྱུར་པའི་སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཆེད་དུ་ཨ་ནི་བསྔོ་རེད་གསུངས་ནས་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་སོགས་ད་དེ་རེད། ད་འདི་རྗེ་རིན་པོ་ཆེ་གི་ཨ་ནི་ཅིག་ཐུན་མོང་གི་རྣམ་ཐར་མདོར་བསྡུས་དེ་དེ་བྱས། ད་ཐུན་མོང་མ་ཡིན་པའི་གི་རྣམ་ཐར་དེ་དེ་ནི་དམིགས་མེད་བརྩེ་བའི་དེ་ཅི་རེད་ཟེར། དྲི་མེད་མཁས་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་བྱེད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་བྱས་ནས་ཨ་ནི་པའི་བསྟོད་པ་གསོལ་འདེབས་ཀྱི་རྒྱལ་པོ་ཡོད་པ་ནང་བཞིན་བྱས། ད་འདིའི་གསོལ་འདེབས་དེ་ལ་ཡང་ཨ་ནི་ཕྱི་ཡོན་ཏན་དེ་ལྡན་གྱི་གསོལ་འདེབས། ནང་ཡོན་ཏན་དེ་ལྡན་གྱི་གསོལ་འདེབས། ཨ་ནི་ཅིག་གསང་བ་རིགས་གསུམ་མགོན་པོ་དང་དབྱེར་མེད་དུ་གྱུར་པའི་ཨ་ནི་གསོལ་འདེབས་བྱས་ནས་ཡོད་རེད། ད་གསང་བའི་གསོལ་འདེབས་དང་སྦྱར་ཡོང་དུས་ཙམ་པ་ཨ་ནི་ག་རེ་ཡོང་དགོས་ལབ་ན། ད་ད་གིན་རྗེ་རིན་པོ་ཆེ་འཛམ་བུ་གླིང་ཨ་མདོ་ལུང་པ་ལ་སྐུ་འཁྲུངས་རེད་ཟེར་ཡ་དེ་ད་ག་ས་མ་རེད། ཨ་ནི་རྗེ་རིན་པོ་ཆེ་ཁོ་རང་གི་སྐྱེ་བ་སྔ་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པ་རེད། དེའི་སྐྱེ་བ་སྔ་མ་གུ་རུ་རིན་པོ་ཆེ་ཡིན་པ་རེད། གུ་རུ་རིན་པོ་ཆེ་ཨ་ནི་ཁོང་རང་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་རེད། སྤྱན་རས་གཟིགས་ཁོ་རང་འོད་དཔག་མེད་ཀྱི་སྤྲུལ་པ་ཡིན་པ་རེད། དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གི་སྐུའི་སྤྲུལ་པའི་གི་སྐུ་ཡང་མཐར་ཐུག་བརྩིས་ན་འོད་དཔག་མེད་ཆགས་ཀྱི་ཡོད་རེད། གཞན་ཡང་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁས་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཟེར་ཡོང་དུས། སངས་རྒྱས་ཐམས་ཅད་ཀྱིས་ཨ་ནི་སྤྲུལ་བཞག་པའི་གི་རིགས་ཀྱི་སྒོ་ནས་ཨ་ནི་ཡི་དམ་གྱི་སྐུར་བཞེངས་པ་དེ་གསུམ་རེད། རིགས་གསུམ་མགོན་པོ་ཟེར་ནས་ཨ་ནི་གཅིག་གིས་འཇམ་པའི་དབྱངས། སྤྱན་རས་གཟིགས། ཨ་ནི་ཕྱག་ན་རྡོ་རྗེ། དེ་ལྟ་བུའི་གི་སངས་རྒྱས་རྒྱལ་བ་རྡོ་རྗེ་འཆང་གིས་སྤྲུལ་བཞག་པའི་རིགས་གསུམ། རིགས་གསུམ་ལ་བརྟེན་ནས་རིགས་ལྔ། རིགས་ལྔ་ལ་བརྟེན་ནས་རིགས་བརྒྱ། ཨ་ནི་ཨོཾ་བཛྲ་སཏྭ་ས་མ་ཡ་ཟེར་དུས་རྒྱལ་བ་རིགས་བརྒྱ་ཡོང་གི་འདུག་བ། འོ་ད་གང་ལྟར་རྒྱལ་བ་རིགས་བརྒྱ་ཡར་བསྡུ་ཡོང་དུས་རིགས་ལྔ། རིགས་ལྔ་བསྡུ་ཡོང་དུས་རིགས་གསུམ། ད་རིགས་གསུམ་ཟེར་དེ་ད་གིན་ཞུས་པ་ནང་བཞིན་བྱས་ནས་དེ་འདྲ་བའི་རིགས་གསུམ་མགོན་པོ་ཁོང་རང་གིས་ཨ་ནི་སེམས་ཅན་ལ་ཕན་པར་བྱ་བའི་ཆེད་དུ་ཨ་ནི་དུས་ཚོད་འདི་འདྲས་ཅིག་ལ་སྤྲུལ་པ་འདི་འདྲས་ཅིག་བསྟན་པ་ཡིན་ན་ཨ་ནི་ཕན་པ་ཆེན་པོ་ཞིག་འདུག་ཟེར་དགོངས་ནས་ཨ་ནི་སྤྲུལ་པ་མཛད་པ་རེད། ད་སྤྲུལ་པ་མཛད་དགོས་ཡ་དེ་ག་རེ་ཟེར་ན་སྤྱིར་བཏང་རིགས་གསུམ་མགོན་པོ་གི་སྤྲུལ་པ་ལ་མཐའ་ཡོད་མ་རེད་དེ། རྗེ་རིན་པོ་ཆེ་གི་སྤྲུལ་པ་མཛད་དགོས་ཡ་དེ་གཙོ་བོ་ཨ་ནི་ཅིག་གི་ཁ་བ་གངས་ཅན་གྱི་ལྗོངས་ནང་ལ་ཟབ་མོ་སྟོང་པ་ཉིད་ཕྱིན་ཅི་ལོག་ཏུ་བཀྲལ་མཁན་མང་པོ་བྱུང་རེད། དེ་འདྲའི་གི་ཟབ་མོ་སྟོང་པ་ཉིད་ཕྱིན་ཅི་ལོག་ཏུ་བཀྲལ་བ་དེ་དགག་བཞག་སྤོང་གསུམ་གྱི་ཐོག་ནས་ཨ་ནི་སྟོང་པ་ཉིད་ཕྱིན་ཅི་མ་ལོག་པ་གསལ་བར་བྱ་བའི་ཆེད་དུ་ཨ་ནི་སྤྲུལ་དགོས་ཀྱི་འདུག་ཟེར་གཅིག་དགོངས། དེ་ནས་ཡང་བོད་ལ་ཡང་སྤྱིར་རྙིང་མ་བཀའ་བརྒྱུད་ས་སྐྱ་གི་ཆོས་དར་ཆེ་བསམ་གྱིས་མི་ཁྱབ་པ་ཡོད་རེད། ཡིན་པ་ཡིན་ན་ཡང་གསང་སྔགས་དང་འབྲེལ་ནས་སྒྱུ་ལུས་ཀྱི་སྐོར་ལ་ཡང་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། མཐའ་དཔྱད་པའི་ཚུལ་གྱིས་སྒྱུ་ལུས་འགྲུབ་ཚུལ་ཨ་ནི་བའི་དགག་བཞག་སྤོང་གསུམ་མཐའ་དཔྱད་པའི་ཚུལ་གྱིས་གསུང་མཁན་བྱུང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་འོ་ད་ཟབ་མོ་སྟོང་པ་ཉིད་ཀྱི་སྐོར་དེ་དང་ཨ་ནི་གསང་བ་འདུས་པའི་གི་སྒྱུ་ལུས་འགྲུབ་སྟངས་ཐུན་མོང་མ་ཡིན་པའི་གནད་དེ་ད་གསལ་བར་བྱེད་དགོས་ཀྱི་འདུག་དགོངས་ནས་ཨ་ནི་རྗེ་རིན་པོ་ཆེ་གི་སྤྲུལ་པ་དེ་རིགས་གསུམ་མགོན་པོས་ཀྱི་རྗེ་རིན་པོ་ཆེ་གི་སྤྲུལ་པ་དེ་འདྲས་ཅིག་མཛད་ནས་བྱུང་བ་ཡིན་ལ་རེད། དེ་ཡིན་དུས་ངེས་པ་དོན་གྱི་ཐོག་ནས་སྐད་ཆ་བཤད་ན་རྗེ་རིན་པོ་ཆེ་དང་པོ་ནས་ང་ཚོ་ནང་བཞིན་སོ་སོ་སྐྱེ་བོ་མ་ཡིན་པ། དང་པོ་ནས་ཨ་ནི་འོད་དཔག་མེད་དང་གུ་རུ་རིན་པོ་ཆེ། སྤྱན་རས་གཟིགས་དང་གུ་རུ་རིན་པོ་ཆེ་དང་རིགས་གསུམ་མགོན་པོ་དང་རྒྱལ་བ་རྡོ་རྗེ་འཆང་གི་སྤྲུལ་པ་ཆགས་བསྡད་ཀྱི་ཡོད་རེད། འོ་ད་དེ་ཡིན་པ་ཡིན་དུས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་རྒྱལ་བའི་དབང་པོ་འཇམ་པའི་དབྱངས། འདུས་པ་མ་ལུས་འབྱུང་གངས་ཅན་སྐྱེས་བུ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ད་དེ་འདྲ་རེད། འོ་དེ་རེད། ཨང་ཡ། ད་འདིའི་ད་གནས་ཚུལ་དེ་དེ་རེད། རྗེ་རིན་པོ་ཆེ་གི་ཐུན་མོང་དང་ཐུན་མོང་མ་ཡིན་པའི་རྣམ་ཐར་སྙིང་བསྡུས། ད་དེ་འདི་བཞག་ད་གཞི་ནས་ཡང་མར་འགྲོ་ན། ད་དེ་ནས་ཤོག་གུ་དྲུག་པ་གི་ཨ་ནི་ཐིག་ཕྲེང་བཞི་པ་དེ་གཟིགས་ཨ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་བཤད་པ་ལ། འོ་རེད། འོ་ལམ་གཙོ་རྣམ་གསུམ་བཤད་པ་ལ། དེ་ཞུ་བ། ད་འོ་ན་ལམ་གཙོ་རྣམ་གསུམ་བཤད་ཞེས་པའི་ལམ་གཙོ་ལམ་གཙོ་ག་རེ་རྣམ་པ་གསུམ་ག་རེ་ཟེར་ན། ལམ་གཙོ་ཞེས་པ་བྱང་ཆུབ་མཆོག་ཏུ་བགྲོད་པའི་ལམ་གྱི་གཙོ་བོ་སྟེ། ད་སངས་རྒྱས་ཀྱི་གོ་འཕང་ལ་བགྲོད་པར་བྱ་བའི་ལམ་གྱི་གཙོ་བོ་ཡིན་ཙང་ལམ་གཙོ་ཟེར། ད་འདི་ལ་ཡང་འདི་འདྲས་ཟེར་གྱི་འདུག་བ། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་ལམ་གྱི་གཙོ་བོ་དེ་ལམ་གཙོ་རྣམ་གསུམ་ག་བ་ཡིན། གསང་སྔགས་ནས་གསུངས་པའི་བསྐྱེད་རིམ་དང་རྫོགས་རིམ་དང་ཨ་ནི་ཅིག་རྫོགས་ཆེན་དང་ཨ་ནི་ཅིག་ཕྱག་ཆེན་དང་དེ་ནས་ཅིག་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་ད་ནི་མང་པོ་ཞེ་པོ་ཅིག་ཡོད་རེད་བ་ཟེར་ནས་འདི་འདྲས་དོགས་པ་སློང་མཁན་ཡོད་རེད། ཡོད་རེད་དེ་འདི་སྐོར་རང་ད་གཤམ་ལ་ཡ་ཡོང་གི་རེད། དེ་ཡིན་པ་ཡིན་དུས་ལམ་གཙོ་རྣམ་གསུམ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གཤམ་ལ་ཡོད་རེད་བ། དེ་དུས་གསལ་བཤད་ཞུ་རྒྱུ་བྱས། ད་རྗེ་རིན་པོ་ཆེ་རང་ཉིད་ཀྱི་ངོས་ནས་དགོངས་པ་བཞེས་ཕྱོགས་བྱས་ཡ་ཡིན་ན། དེ་ནས་ནང་པ་སངས་རྒྱས་པའི་གསུང་རབ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཐམས་ཅད་ག་རེ་ནང་ལ་འདུ་གི་རེད་ལབ་ན། བྱང་ཆུབ་ལམ་གྱི་རིམ་པ་ཟེར། སྐྱེས་བུ་གསུམ་གྱི་ལམ་རིམ་ལ་འདུས། སྐྱེས་བུ་གསུམ་གྱི་ལམ་ཡོངས་སུ་རྫོགས་པ་དེ་ཕར་སྙིང་པོར་གྱུར་པ་འདུ་ས་དེ་ག་རེ་རེད་ལབ་ན་ལམ་གཙོ་རྣམ་གསུམ་རེད་ཟེར་འདུག་ཟེར། ཡང་འདི་ཅིག་ཤེས་དགོས་ཀྱི་འདུག་བ། སངས་རྒྱས་ཀྱི་རྒྱལ་བའི་གསུང་རབ་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་རྒྱལ་བའི་གསུང་རབ་དེ་གའི་དེ་ཐམས་ཅད་ཀྱི་བརྗོད་བྱ་ཐམས་ཅད་བསྡུ་ན་ག་བ་འདུག་ལབ་ན་སྐྱེས་བུ་གསུམ་གྱི་ལམ་རིམ་ནང་ལ་འདུས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མ་ནས་གསུངས་བཞག་པའི་སྐྱེས་བུ་གསུམ་གྱི་ལམ་རིམ། ང་རང་ཚོ་ད་ལྟ་ལམ་རིམ་ཆེན་མོ་དཔེ་ཆ་ལྟ་གི་ཡོད་རེད། དེ་གི་སྐབས་ནས་གསུངས་པའི་སྐྱེས་བུ་གསུམ་གྱི་ལམ་རིམ་ལ་འདུས། སྐྱེས་བུ་གསུམ་གྱི་ལམ་རིམ་འདི་ཐམས་ཅད་སྙིང་པོར་གྱུར་པ་ཚོ་འདུ་བ་ཡིན་ན་ག་བ་འདུག་ཟེར་ན་ལམ་གྱི་གཙོ་བོ་རྣམ་པ་གསུམ་འདི་ནང་ལ་འདུག། བྱས་ཙང་ཀ་འཇམ་མགོན་བླ་ག་ས་འདི། ག་རེ་ཟ་དེ། ལམ་གཙོ་རྣམ་གསུམ་གྱི་ཆོས་དེ་ཨ་ནི་རྗེ་རིན་པོ་ཆེ་གི་གསར་རྩོམ་མ་རེད་བ། ལམ་གཙོ་རྣམ་གསུམ་གྱི་ཆོས་དེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་ཡ་ཨ་ནི་ཁ་ཐུག་གནང་བཞག་པའི་ཆོས་རེད། བྱས་ཙང་ད་གཞུག་གུ་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་བརྩམས་ཡོང་དུས་ངེད་ཀྱིས་ཁྱོད་ལ་ལམ་གཙོ་རྣམ་གསུམ་གྱི་ཆོས་སྤྲད་ཡོད་འདི་གིས་འགྲིག་གི་མ་རེད་པས། ལམ་རིམ་ཆེན་མོ་ག་རེ་བྱས་ནས་ཟུར་དུ་བརྩམ་དགོས་ཡོད་ཟེར་ནས་གསུངས་ཡོང་དུས། ངས་ལམ་གྱི་གཙོ་བོ་རྣམ་པ་གསུམ་ལ་ལམ་རིམ་གྱི་ཁ་སྐོང་ནས་དེ་བརྩམ་གྱི་ཡོད། དེ་མ་གཏོགས་ལམ་གཙོ་རྣམ་གསུམ་ཕར་བཞག་ནས་ཟུར་དུ་ལམ་རིམ་བརྩམས་པ་མིན། འདུག་སེ་ཡང་རྗེ་རིན་པོ་ཆེ་གིས་འཇམ་པའི་དབྱངས་ལ་ཞུས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལམ་གཙོ་རྣམ་གསུམ་དེ་ལམ་རིམ་གྱི་སྙིང་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་ཡག་པོ་ཡོད་རེད། དུས་ཚོད་ཡོད་མཁན་འདྲ་པོ་ཅིག་དང་དེ་འདྲ་ཡིན་པ་ཡིན་ན། དཔེར་ན་ང་རང་ཚོ་གྲྭ་པ་ཨ་ནེ་འདྲ་པོ་ཆོས་རང་ཅིག་དུས་ཚོད་ཡོད་མཁན་ཡིན་ན། སྒོམ་ཅིག་རྒྱག་གི་ཡིན་ན། མདོ་སྔགས་ཀྱི་ལམ་རིམ་ཆ་ཚང་མ་ཐོས་བསམ་སྒོམ་གསུམ་རྒྱས་པར་བྱས་ནས་སྒོམ་རྒྱག་གི་རྒྱག་གི་སངས་རྒྱས་ས་ལ་འགྲོ་ཡ་རེད། ད་ང་རང་ཚོའི་མི་མང་འདྲ་པོ་དང་དེ་འདྲས་ཀྱི་ཐོག་ནས་དུས་ཚོད་ཀྱི་དཀའ་ངལ་ཞེ་པོ་ཅིག་ཡོད་ན། ད་དེ་འདྲ་གི་བྱེད་མ་ཐུབ་ན། བྱེད་མ་ཐུབ་པའི་གནས་ཚུལ་ཡང་མི་མང་ཡིན་ནའི་བྱེད་ཐུབ་ཡ་ཅིག་ཡོད་རེད། བྱེད་མ་ཐུབ་ཡ་ཅིག་ཡོད་རེད། བྱེད་མ་ཐུབ་པའི་གནས་ཚུལ་ཡིན་ན། འོ་ད་མདོ་གི་ལམ་འདི་སྙིང་པོར་གྱུར་པ་ལམ་གཙོ་རྣམ་གསུམ་འདི་རེད་ཤག་ངས་ལམ་གཙོ་རྣམ་གསུམ་འདི་ཐོས་བསམ་སྒོམ་པ་གི་ཡག་པོ་བྱས་ནས་ཤེས་ནས་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་བྱས་ན་ཡང་འགྲིག་གི་ཡོད་རེད། བྱས་ཙང་འདི་ཡག་པོ་འདུག་བ། བྱས་ཙང་འདི་ཡིན་དུས་བཅོམ་ལྡན་འདས་ཀྱི་ཆོས་དེ་དཔེ་ཐབས་ལ་མཁས་པ་དང་། ཁྱོད་རང་འདི་ཐུབ་ན་འདི་བྱེད། འདི་མ་ཐུབ་ན་མ་མཐའ་འདི་བྱེད་དགོས་རེད། ད་འདི་ལ་དུས་ང་ཚོ་ད་ལྟ་དེ་མ་མཐའ་ཆགས་རེད། རེད་སོང་ཨ། གསང་སྔགས་ཀྱི་ཆོས་ལ་འགྲོ་མཁན་ཡིན་ན་དེ་ལ་འགྲོ་བའི་སྔོན་ལ་མ་མཐའ་ལམ་གཙོ་རྣམ་གསུམ་དེ་ཡག་པོ་དགོས་ཀྱི་ཡོད་རེད་ད། རེད་སོང་ཨ། འོ་ད་དེ། ད་དེ་ཞུ་གི་དེ། ལམ་གཙོ་རྣམ་གསུམ་བཤད་པ་ལ། ལམ་གཙོ་ཞེས་པ་བྱང་ཆུབ་ཏུ་འགྲོ་བའི་ལམ་གྱི་གཙོ་བོ་སྟེ། དེ་ལ་གསུམ་ཡོད། ངེས་འབྱུང་དང་བྱང་སེམས་དང་ཡང་དག་པའི་ལྟ་བའོ། སྤེལ་ཚིག་གི་རྟགས་སྐྱོན། དེའི་འགྲེལ་བཤད་ཡང་ད་གཤམ་ལ་ཡོང་གི་རེད་བ། རེ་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 ནས། བྱང་སེམས་ཡང་དག་པའི་ལྟ་བའོ་བྱས། ད་དེ་ནས་མ། ད་ང་རང་ཚོ་ཡང་འགའ་ཤས་ཡང་གོ་མེད་ཡིན་འགྲོ། ད་ང་ཚོ་འདི་ལམ་གཙོ་རྣམ་གསུམ་ཟེར་དེ་དང་བློ་ལྡོག་རྣམ་བཞི་ལབ་ཡ་གཉིས་དེ་ཧ་ཅང་འབྲེལ་བ་ཆེན་པོ་ཡོད་རེད། བྱས་ཙང་ད་ལམ་གཙོ་དེའི་ནང་ལ་བློ་ལྡོག་རྣམ་བཞི་ཚང་བསྡད་ཡོད་རེད། བློ་ལྡོག་རྣམ་བཞི་གི་ཉམས་ལེན། འདི་ཡིན་ཙང་ད་ད་ལྟ་འདི་ལ་བློ་ལྡོག་སྐོར་གསུང་གི་འདུག་བ། བློ་ལྡོག་ཅེས་པ་ཞེན་པ་ལྡོག་པའི་དོན་ཡིན་ཟེར། ད་དང་པོ་ཉིད་ལ་བློ་ལྡོག་བློ་ལྡོག་ལབ་ཡ་དེ་སོ་སོ་གི་བསམ་བློ་དེ་མེད་པ་བཟོས་པ། ཚིག་ཁོ་རང་ལབ་ན་བློ་ཟེར་དུས་བསམ་བློ་རེད་བ། ལྡོག་ཟེར་དུས་མེད་པ་བཟོས་པ་རེད་བ། བསམ་བློ་མེད་པ་བཟོས་པ་ལབ་མཁན་ཅིག་གོ་གི་འདུག་བ། བྱས་ཙང་འདི་མ་རེད། ད་ལྟ་སྐབས་འདིར་བློ་ལྡོག་བློ་ལྡོག་བློ་ལྡོག་རྣམ་བཞི། བློ་ལྡོག་རྣམ་བཞི་ལབ་ཡ་དེ། བསམ་བློའི་ནང་ལ་ཡོད་པའི་བསམ་པ་ངན་པ། ཨ་ནི་ཞེན་པ་བཞི་ཡོད་རེད། ཞེན་པ་བཞི། ཚེ་འདི་ལ་ཞེན་པ། ཨ་ནི་གཅིག་གི་སྐྱེ་བ་ག་ས་འཁོར་བ་ལ་ཞེན་པ། ཨ་ནི་བདག་དོན་ལ་ཞེན་པ། ཨ་ནི་གཅིག་གི་ཆོས་རྣམས་རང་ངོས་ནས་གྲུབ་པར་ཞེན་པ། དེ་འདྲའི་གི་ཞེན་པ། ཞེན་པའི་བློ། ད་ལྟ་བསམ་བློ་སྡུག་ག་དེ་འདྲའི་བཞི་ཡོད་རེད། དེ་འདྲའི་བསམ་བློ་སྡུག་ག་བཞི་དེ་ལྡོག་ཟེར་དུས་ཙམ་པ་མེད་པ་བཟོ་ཡ། འོ་དེ་ལ་བློ་ལྡོག་བློ་ལྡོག་ཅེས་པ་ཞེན་པ་ལྡོག་པའི་དོན། ཞེན་པ་ལྡོག་ཟེར་གྱི་ཞེན་པ་དེ་ད་ལྟ་བཞི་བཤད་སོང་ང་། ད་ལྟ་འོག་ལ་ཐོན་གྱི་རེད། རེ་རེ་ནས་ཞེན་པ་ལྡོག་པའི་དོན་ཡིན་བྱས། འོ་ན་བློ་ལྡོག་ཟེར་ཡ་དེ་ཞེན་པ་ལྡོག་པའི་དོན་ཡིན་ན། ཞེན་པ་ལྡོག་ཞེས་པའི་ཞེན་པ་ག་འདྲ་ག་འདྲ་རེད། ལྡོག་སྟངས་ག་འདྲ་ག་འདྲ་རེད་ལབ་ན། བློ་ལྡོག་རྣམ་བཞི་ལ་འགྲེལ་བཤད་རྒྱག་སྟངས་འདྲ་མི་འདྲ་ཡོད་རེད། ཡིན་ན་ཡང་གཙོ་བོ་དེ་ཤེས་བྱ་ཀུན་ཁྱབ་ནང་ལ་གསུང་ཡ་དེ་ཡིན་དུས། དེ་ལ་ཤེས་བྱ་ཀུན་ཁྱབ་ལྟར་བློ་ལྡོག་རྣམ་པ་བཞི། ད་བློ་ལྡོག་དེ་ལ་རྣམ་པ་བཞི་ཡོད། བློ་ལྡོག་བཞི་ཡོད་ལབ། བློ་ལྡོག་བཞི། བློ་ལྡོག་བཞི་ཡོད་ཞེས་པའི་བཞི་དེ་ག་རེ་རེད་ལབ་ན། ཚེ་འདི་ལ་ཞེན་པ་ལས་བློ་ལྡོག་པ་གཅིག་རེད། དེ་ཟེར་དུས་ཚེ་འདི་ལ་ཞེན་པ་དེ་ཞེན་པ་སྤང་བྱ། ག་ས་ཚེ་འདི་ལ་ཞེན་པའི་བློ་དེ་ཨ་ནི་ལྡོག་བྱ་བློ་གཅིག་ཚེ་འདི་ལ་ཞེན་པའི་བློ་དེ་མེད་པ་བཟོ་དགོས་པ་ཡིན་ཙང་ཚེ་འདི་ལ་ཞེན་པ་ལས་བློ་ལྡོག་པ་ཟེར་ནས་བློ་ལྡོག་དང་པོ། བློ་ལྡོག་གཉིས་པ་དེ་འཁོར་བ་ལས་ཞེན་པ་ལས་བློ་ལྡོག་པ། འཁོར་བ་ལ་ཆགས་ཞེན་སྐྱེས་པའི་བློ་དེ་འཁོར་བ་ལ་ཞེན་པའི་བློ་ཟེར་གྱི་རེད། དེ་འདྲའི་གི་འཁོར་བ་ལ་ཞེན་པའི་བློ་དེ་ཡང་ལྡོག་དགོས་པ་ཡིན་དུས་འཁོར་བ་ལ་ཞེན་པ་ལས་བློ་ལྡོག་པ་གཉིས་བྱས། ཞི་བདེ་ལ་ཞེན་པ་ལས་བློ་ལྡོག་པ། ཞི་བདེ་ཟེར་ཡ་དེ་རང་ཉིད་འབའ་ཞིག་གི་ཆེད་དུ་ཞི་བདེ་ཐར་པ་དོན་དུ་གཉེར་བའི་བློ། རང་ཉིད་འབའ་ཞིག་རེད་ད། རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་དུ་གཉེར་བའི་བློ། བྱས་ཙང་ཀ་ཞི་བདེ་ལ་ཞེན་པའི་གི་བློ་ཅིག་ཡོད་རེད་བ། ཞི་བདེ་ལ་ཞེན་པའི་ཞེན་པ་ཅིག་ཡོད་རེད་བ། རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་ཐོབ་དགོས་བསམ་པའི་བློ་དེ་རེད། རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་ཐོབ་དགོས་བསམ་པའི་བློ་དེ། ཉན་ཐོས་དང་རང་རྒྱལ་གྱིས་སྤང་བྱ་མ་རེད། ཉན་ཐོས་དང་རང་རྒྱལ་གྱིས་དེ་ལྡོག་དགོས་མ་རེད། ད་ད་ལྟ་ང་རང་ཚོ་བྱང་ཆུབ་སེམས་དཔའི་ལམ་ལ་ཁྲིད་སྟངས་སྐད་ཆ་བཤད་ཀྱི་ཡོད་དུས། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་མཁན་འདི་གིས་རང་ཉིད་འབའ་ཞིག་གི་ཆེད་དུ་རང་ཁོ་ནའི་དོན་དག་ལ་ཐར་པ་ཐོབ་ཀྱི་ཡིན་བསམ་པའི་བསམ་བློ་དེ་ལྡོག་དགོས་རེད། དེ་འདྲ་ཡིན་ཙང་ཞི་བདེ་ལ་ཞེན་པ་ལས་བློ་ལྡོག་པ་ཟེར་དེ་དེ་བྱེད། དེ་ནས་བློ་ལྡོག་བཞི་པ་དེ་ག་རེ་རེད་ལབ་ན། གཟུང་འཛིན་ལ་ཞེན་པ་ལས་བློ་ལྡོག་པ། གཟུང་འཛིན། གཟུང་བ་ཡུལ་དང་འཛིན་པ་ཤེས་པ། གཟུང་བ་ཡུལ་ཨ་ནི་པའི་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཨ་ནི་བདེན་པར་གྲུབ་པ་རེད་བསམ་པ། རང་ངོས་ནས་གྲུབ་ཡོད་རེད་བསམ་པའི་ཞེན་པའི་བློ། འཛིན་པ་བློ་དེ་ཚོ་མིག་ཤེས་རྣ་ཤེས་ལྕེ་ཤེས་ལུས་ཤེས་ཡིད་ཤེས་དེ་ཚོ་གྲས་དེ་ཡང་རང་ངོས་ནས་ཡོད་རེད་བསམ་པའི་བློ་དེ་ལ་གཟུང་འཛིན་ལ་ཞེན་པ་ཟེར་ཏེ་དེ་རེད་ད། ད་དེ་ལ་ཡང་སྤྱིར་བཏང་ནས་གཟུང་འཛིན་ལ་ཞེན་པ་དེ་ལ་ཨ་ནི་སྔགས་དང་མ་འབྲེལ་བའི་མདོ་རྐྱང་པའི་དབང་དུ་བཏང་ནས་གཟུང་འཛིན་ལ་ཞེན་པའི་འགྲེལ་བཤད་གཅིག། སྔགས་མཐོན་པོ་དང་འབྲེལ་ནས་སྔགས་ལམ་མཐོན་པོ་དང་འབྲེལ་ནས་གཟུང་འཛིན་ལ་ཞེན་པའི་འགྲེལ་བཤད་གཉིས་ཡོད་རེད། ད་འདི་ཚོ་ཨ་ད་འོག་ལ་ཡ་ཞུ་རྒྱུ་བྱས། ཨ་ལེ་དེ་ནས་མར་འགྲོ་ན། གཟུང་འཛིན་ལ་ཞེན་པ་ལས་བློ་ལྡོག་པ་ཞེས་གསུངས་ཤིང་། དེ་བར་དུ་པིན་སིལ་གྱི་རྟགས་སྐྱོན། པིན་སིལ་གྱི་རྟགས་སྐྱོན་ཟེར་དུས་སྐྱོན་ཨང་སོ་སོ་ནང་ལ་སླེབས་དུས་ཡང་བསྐྱར་ཀློག་དུས་ཚིག་ག་ནས་ག་གི་བར་དུ་མཚམས་བཞག་དགོས་པ་ཧ་གོ་དགོས་རེད་བ། འོ་དེ་རེད། ད་འདི་ཟེར་དུས་ལྟོས་དང་། ཤེས་བྱ་ཀུན་ཁྱབ་ནང་ལ་གསུངས་བཞག་པའི་བློ་ལྡོག་རྣམ་བཞི་དེ་གསལ་པོ་བྱས་ནས་ངོ་སྤྲོད་བྱས་སོང་ང་། ད་དེ་འདྲའི་གི་བློ་ལྡོག་རྣམ་བཞི་ཟེར་ཡས་ཀྱི་སྐོར་དེ་དཔལ་ས་སྐྱའི་ནང་ལ་སྐད་གྲགས་ཆེན་པོ་ཡོད་ཡིན་པ་རེད། འདི་ཡང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་ས་སྐྱའི་བླ་མ་བསོད་ནམས་རྩེ་མོ་རེ་ག་རེ་ནས་གཅིག་ལ་ཡང་དངོས་སུ་ཨ་ནི་བློ་ལྡོག་རྣམ་བཞི་གི་ཞེན་པ་བཞི་བྲལ་གྱི་ཆོས་དེ་གསུངས། དེ་ནས་མར་བྱས་ནས་དཔལ་ས་སྐྱའི་གི་ནང་ལ་ཡང་ཞེན་པ་བཞི་བྲལ་ཟེར་ནས་ཡིན་རྒྱུ་བློ་ལྡོག་རྣམ་བཞི་རེད། ཞེན་པ་བཞི་བྲལ་ཟེར་གྱི་ཆོས་དེ་ཞེ་པོ་ཅིག་གི་དར་ཁྱབ་བྱུང་བ་རེད། ང་རང་ཡིན་ན་ཡང་དཔལ་ས་སྐྱའི་གི་ཆོས་དང་པོ་དེ་ཨ་ནི་ཞེན་པ་བཞི་བྲལ་ཞུ་བ་ཡིན། བྱས་ཙང་ད་འདི་ནང་ལ་འདི་བཀོད་ཡོད་དེ། རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུངས་པ་ལྟར་དཔལ་ས་སྐྱ་པ་རྣམས་ཀྱིས། ཚེ་འདི་ལ་ཞེན་ན་ཆོས་པ་མིན། ད་འདི་ཟེར་དུས་ཚེ་འདི་ལ་ཞེན་ཟེར་ཏེ་སླེབས་སོང་ང་། བྱས་ཙང་ཚེ་འདི་ལ་ཞེན་ཞེས་པའི་ཚིག་འདི་གིས་ང་རང་ཚོའི་མི་ཚེ་འདི་ལ་ཡ་ཨ་ནི་ཆགས་པ་སྐྱེ་བ་ཟེར་འདི་སྐད་ཆ་གཅིག་པོ་མ་རེད་ད། ཨ་ནི་ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཕྱི་མ་ལ་གཙོ་བོར་མི་བྱེད་པ། ཚེ་འདི་དང་ཕྱི་མ་གཉིས་ལས། ཕྱི་མ་ལས་ཀྱང་ཚེ་འདི་ཁོ་ན་གལ་ཆེ་བར་ལྟ་བའི་སྒོ་ནས་ཚེ་འདི་ལ་ཞེན་པ་དེ་ལ་ཚེ་འདི་ལ་ཞེན་ན་ཟེར་ཏེ་དེ་རེད། དེ་འདྲའི་བྱས་ན་ཆོས་པ་མ་རེད་ཟེར་དུས་ཆོས་པའི་ནང་ལ་ཚུད་ཀྱི་མ་རེད། ག་ཚོད་ཆོས་པའི་ནང་ལ་ཚུད་པ་ལ་མ་མཐའ་ཡིན་པའི་སྐྱེ་བ་ཕྱི་མ་དོན་གཉེར་གྱི་བློ་དགོས་རེད་བ། རེད་བ། སྐྱེ་བ་ཕྱི་མ་དོན་གཉེར་གྱི་བློ་གཅིག་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། སྐྱེ་བ་འདི་དང་སྐྱེ་བ་ཕྱི་མ་བྱས་ན་ཕྱི་མ་གང་ཡང་མ་རེད། ཕྱི་མ་ག་རེ་བྱས་ན་བྱས། ཚེ་འདི་རྐྱང་རྐྱང་གལ་ཆེན་པོ་རེད་བལྟ་ན་འཇིག་རྟེན་པ་འབའ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས། འཇིག་རྟེན་དང་ཆོས་པ་གཉིས་ཀྱི་དབྱེ་བ་མཚམས་ག་ནས་ཕྱེ་དགོས་རེད་ལབ་ན། འཇིག་རྟེན་པ་རྣམས་ཀྱིས་ཚེ་འདི་ཕྱི་གཉིས་ཀྱི་ནང་ནས་ཚེ་འདི་གཙོ་བོར་བརྩི། ཆོས་པ་རྣམས་ཀྱིས་ཚེ་འདི་ཕྱི་གཉིས་ཀྱི་ནང་ནས་ཕྱི་མ་གཙོ་བོར་བྱས། དེ་འདྲའི་ཡིན་པ་ཡིན་ཙང་། རང་ཉིད་ཆོས་པའི་གྲས་སུ་ཚུད་པ་ལ་མ་མཐའ་ཡིན་པས། ཚེ་འདི་ཁོ་ནར་ཞེན་པའི་ཞེན་པ་འདི་སྤང་དགོས་རེད། ཚེ་འདི་ལ་ཞེན་པ་སྤང་དགོས་ལབ་མ་རེད་ད། ཚེ་འདི་གི་ཟ་ཡ་བཏུང་ཡ་གོན་ཡ་ཚང་མ་སྤང་ཟེར་གོ་མ་རེད་ད། ཚེ་འདི་ཁོ་ནར་ཞེན་པ་ཁོ་ན་འདི་ག་རེ་ཕྱི་མ་གལ་ཆེན་པོ་མ་རེད། ཚེ་འདི་གཙོ་བོ་གལ་ཆེན་པོ་རེད་ཞེན་པའི་བློ་འདི། འོ། ཚེ་འདི་ལ་ཞེན་ན་ཨ་ནི་ཆོས་པ་མ་རེད་བཤད། ཆོས་པའི་ནང་ལ་ཚུད་ཀྱི་མ་རེད་བཤད། འོ། འཁོར་བ་ལ་ཞེན་ན་ངེས་འབྱུང་མིན། གལ་ཏེ་སེམས་ཀྱི་ནང་ལ་འཁོར་བ་ལ་ཞེན་པའི་ཞེན་པ་སྦྱོར་བ། འཁོར་བ་ལ་ཞེན་པ་ཟེར་དུས་འཁོར་བ་དང་ཐར་པ་གཉིས་ཀྱི་ནང་ནས་ཐར་པ་དེ་དཔེ་སྣང་མེད་རྩིས་མེད་བཏང་། འོ་ད། ཁམས་གསུམ་འཁོར་བ་ད་ག་རང་ལ་ཡ་དཔེ་ཆགས་ཞེན་སྐྱེས་ནས་ང་དཔེ་འཁོར་བ་འདི་ནས་བྲོས་ཀྱི་མེད། ང་འཁོར་བ་ད་ག་རང་ལ་ཡ་ད་ནི་བསྡད་འདོད་ཡོད་ཟེར་ཡ་ཅིག་གི་ཆགས་ཞེན་སྐྱེས་ནས་བསམ་བློ་འཁོར་ཡ་ཅིག་ཡོད་རེད་བ། འོ་དེ་འཁོར་བ་ལ་ཞེན་ན། ངེས་འབྱུང་མིན། ངེས་འབྱུང་ལབ་ཡ་དེ་འཁོར་བ་ལས་ཐར་པའི་ཐར་པ་དོན་གཉེར་གྱི་བློ་དེ་ངེས་འབྱུང་ཡིན་ཙང་། འཁོར་བ་གཅིག་པོ་གཅིག་ལ་ཡ་ཞེན་ཆགས་སྐྱེས་ན་ཐར་པ་དོན་གཉེར་སླེབས་ཀྱི་མ་རེད་བ། དེ་ཡིན་ཙང་ཁོས་བྱས་པའི་ཆོས་དེ་ངེས་འབྱུང་གི་ཆོས་ཆགས་ཀྱི་ཡོད་མ་རེད། འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན་ཟེར་དུས། ང་རང་གི་དོན་དག་དེ་གལ་ཆེན་པོ་རེད་བསམ་པ་དེ་ལ་ཟེར་གྱི་ཡོད་མ་རེད། བདག་དོན་ལ་ཞེན་པ་ཞེས་པ་དེ་བདག་གི་དོན་དང་གཞན་གྱི་དོན་གཉིས་དབྱེ་བ་ཕྱེ། རང་དོན་གཞན་དོན་གཉིས་ཀྱི་ནང་ནས་གཞན་དོན་ལ་ཡ་མེད་རྩིས་མེད་གལ་ཆུང་ལྟ་ནས་གཞན་ལས་ཀྱང་རང་གལ་ཆེ་བ་རེད་ཟེར་ནས་ཨ་ནི་རང་གི་དོན་ལ་ཞེན་ཆགས་སྐྱེས་ན། ད་འདི་གིས་གཞན་ཕན་བྱང་ཆུབ་སེམས་ཉམས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བདག་དོན་ལ་ཞེན་པ་ཟེར་དེ་རང་གཅེས་འཛིན། རང་གཅེས་འཛིན་ཡོད་ན་བྱང་སེམས་མིན་ཟེར་དུས་ཙམ་པ་གཞན་གཅེས་འཛིན་གྱི་ཐོག་ནས་ཡོང་ཡག་གི་བྱང་ཆུབ་སེམས་དཔའི་གི་ཆོས་འམ་ཉམས་ལེན་མ་རེད་ཟེར་གྱི་ཡོད་རེད་ད། བདག་དོན་ལ་ཞེན་ན་ཟེར་དུས་རང་གཅེས་འཛིན་གྱི་བསམ་པ་ཤུགས་ཆེན་པོ་ཡོད་ན་ཨ་ནི་བྱང་ཆུབ་སེམས་དཔའི་ཆོས་ཆགས་ཀྱི་མ་རེད། རང་གིས་བྱས་པའི་ཆོས་དེ་རང་གིས་བྱས་པའི་བྱ་བ་དེ་བྱང་ཆུབ་སེམས་དཔའི་ཆོས་ཀྱི་བྱ་བ་ཐེག་ཆེན་གྱི་ཆོས་ཀྱི་བྱ་བ་ཆགས་ཀྱི་མ་རེད། བདག་དོན་ལ་ཞེན་ན་བྱང་སེམས་མིན། འདི་འགྲིགས། ད་དེ་ནས་དཀའ་ལས་ཁག་ཤོས་དེ་རེད་ད། འཛིན་པ་བྱུང་ན་ལྟ་བ་མིན་ཟེར་དེ་རེད་ད། འཛིན་པ་བྱུང་ན་ལྟ་བ་མིན་ཟེར་ཡ་གི་དང་པོ་ལྟ་བ་དེ་ངོ་འཕྲོད། ལྟ་བ་ཟེར་ཡ་དེ་ཡང་དག་པའི་ལྟ་བ། སྟོང་ཉིད་ཀྱི་ལྟ་བ་དེ་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འཛིན་པ་ཟེར་མཁན་གྱི་ཨ་ནི་བློ་དེ་བྱུང་བ་ཡིན་ན། ཨ་ནི་སྟོང་ཉིད་ཀྱི་བློ་དེ་གི་ལྟ་སྟངས་དེ་སྟོང་ཉིད་ཀྱི་ལྟ་བ་ཆགས་ཀྱི་ཡོད་མ་རེད་ཟེར་འདི་ཟེར་གྱི་ཡོད་རེད། འོ་ད་འདི་ལབ་དུས། འཛིན་པ་བྱུང་ན་ཟེར་ཡ་དེ་ལ་ད་ངས་ང་རང་གི་མ་ད་ཅིག་གི་བླ་མ་མང་པོའི་སྐུ་མདུན་ནས་ཐོས་པ་བྱས་བསམ་པ་བྱས་དཔེ་ཆ་མང་པོ་ཀློག་འདུག་ཐོག་ནས་ཞུས་པ་ཡིན་ན། འཛིན་པ་བྱུང་ན་ལྟ་བ་མིན་ཟེར་ཡ་དེ་ལ་འགྲེལ་བཤད་མི་འདྲ་བ་གཉིས་ཡོད་རེད། ད་འགྲེལ་བཤད་མི་འདྲ་བ་གཉིས་ཡོང་དགོས་ཡ་དེ་འཛིན་པ་བྱུང་ན་ལྟ་བ་མིན་ཞེས་པའི་ལྟ་བ་དེ་ལ་གཉིས་ཡོང་གི་ཡོད་ཙང་། དང་པོ་ཉིད་ལ་ལྟ་བ་དེ་ལ་མདོ་སྔགས་ཐུན་མོང་གི་ལྟ་བ་དང་སྔགས་ཐུན་མོང་མ་ཡིན་པའི་ལྟ་བ་གཉིས་བཞག་ད་མདོ་སྔགས་ཐུན་མོང་གི་ལྟ་བ་དེ་ལ་ཡང་དབུ་མ་རྩ་བ་ཤེས་རབ་གཞི་བཟུང་བྱས་ན། སོ་སོ་སྐྱེ་བོའི་གི་ཨ་ནི་སྟོང་ཉིད་རྟོགས་ཐུབ་ཡག་གི་སྟོང་ཉིད་ཀྱི་ལྟ་བ་གཅིག་སོ་སོ་སྐྱེ་བོ་རྣམས་ཀྱི་ཨ་ནི་གཅིག་གི་བློ་ལ་ཤར་མ་ཐུབ་པ། ཨ་ནི་གཅིག་འཕགས་པའི་གི་དེ་ཁོ་ན་ཉིད་ག་ད་སོ་སྐྱེའི་དེ་ཁོ་ན་ཉིད་དང་སོ་སྐྱེའི་དེ་ཁོ་ན་ཉིད་དང་འཕགས་པའི་དེ་ཁོ་ན་ཉིད་ཟེར་ནས་གཉིས་དབྱེ་བ་ཕྱེ། ད་སོ་སྐྱེའི་དེ་ཁོ་ན་ཉིད་དང་འཕགས་པའི་དེ་ཁོ་ན་ཉིད་དབྱེ་བ་ཕྱེ་ནས། ང་རང་ཚོ་པས་སོ་སོ་སྐྱེ་བོ་དང་འཕགས་པ་སུས་ཀྱང་རྟོགས་ཐུབ་ཡག་གི་སྟོང་ཉིད་ཀྱི་ལྟ་བ་ཅིག་ལ་སོ་སྐྱེའི་དེ་ཁོ་ན་ཉིད་ལབ་ཀྱི་ཡོད་རེད། དེ་འདྲའི་གི་སོ་སྐྱེའི་དེ་ཁོ་ན་ཉིད་དེ་ག་རེ་རེད་ལབ་ན། དེ་ཤེས་རབ་སྙིང་པོ་ནང་ལ་གཟུགས་སྟོང་པའོ་ཟེར། ཡང་འདི་སྒང་ལ་རང་བཞིན་གྱིས་སྟོང་པ་རྣམ་པར་ལྟ་བ་ཡང་དག་པར་རྗེས་སུ་ལྟའོ་ཟེར་ནས་མར་ཁྱེར་འོང་དུས་གཟུགས་རང་བཞིན་གྱིས་སྟོང་པ་དེ། སོ་སྐྱེ་དང་འཕགས་པ་གཉིས་ཀ་གི་རྟོགས་རུང་གི་སྟོང་ཉིད་ཀྱི་ལྟ་བ་དེ་བྱས། ད་དེའི་གི་དོན་དག་ངོ་མ་དེ་ག་རེ་རེད་ལབ་ན་རྩ་བ་ཤེས་རབ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། ད་མདོར་བསྡུས་ན་ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་མེད་ཟེར་ཡ་གི་ལྟ་བ་དེ་ལ། མདོ་སྔགས་ཐུན་མོང་གི་སྟོང་ཉིད་ཀྱི་ལྟ་བ། དེ་ཡང་སོ་སྐྱེ་དེ་ཁོ་ན་ཉིད། སོ་སྐྱེ་རྟོགས་ཐུབ་ཡག་གི་སྟོང་པ་ཉིད། སོ་སྐྱེ་དེ་ཁོ་ན་ཉིད། འོ་ལྟ་བ་དེའི་དབང་དུ་བཏང་བ་ཡིན་ན། འཛིན་པ་བྱུང་ན་ལྟ་བ་མིན་ཞེས་པ་དེ། འཛིན་པ་དེ། ཇི་སྲིད་རང་གི་རྒྱུད་ལ་བདེན་པར་གྲུབ་པར་འཛིན་པའི་འཛིན་པ་དེ་ཡོད་པ་ཡིན་ན། བདེན་པར་གྲུབ་པར་འཛིན་པའི་འཛིན་པ་ཇི་སྲིད་ཡོད་པ་དེ་སྲིད་དུ། བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དང་བྲལ་ཚར་བའི་གཞུག་གུ་ལ། ཨ་ནི། ཆོས་མིང་རྐྱང་བཏགས་ཡོད་ཙམ་མ་ཡིན་པའི་དོན་རང་གི་ངོས་ནས་མེད་ཞེས་པའི་དེ་འདྲའི་སྟོང་ཉིད་ཀྱི་ལྟ་བ་དེ་རྟོགས་ཐུབ་ཀྱི་མ་རེད། འོ་ད་འཛིན་པ་བྱུང་ན་ལྟ་བ་མིན་ཟེར་འདི་བྱས། ད་འཕགས་པའི་དེ་ཁོ་ན་ཉིད་ལ་སྦྱར་བ་ཡིན་ན། ལྟ་བ་དེ་འཕགས་པའི་དེ་ཁོ་ན་ཉིད་ལ་ཡང་བཞག་ནས་འགྲེལ་བཤད་རྒྱག་ན། གཉིས་སྣང་དང་བཅས་པའི་འཛིན་པ་ཇི་སྲིད་ཡོད་པ་དེ་སྲིད་དུ། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བའི་ཨ་ནི་འཕགས་པའི་དེ་ཁོ་ན་ཉིད་ཨ་ནི་གི་ལྟ་བ་དེ་ཆགས་ཀྱི་མ་རེད། ཨོ། གང་ཡིན་ཟེར་ལབ་ན་འཕགས་པའི་དེ་ཁོ་ན་ཉིད་ལབ་ཡ་དེ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བའི་དེ་ཁོ་ན་ཉིད་རེད་བ། ད་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བའི་དེ་ཁོ་ན་ཉིད་དེ་རྟོགས་ཡོང་དུས་གཉིས་སྣང་ནུབ་དགོས་རེད་བ། གཉིས་སྣང་ནུབ་སོང་ན་ཀ་བ་འཛིན་པ་བུམ་པ་འཛིན་པ་ཟེར་མཁན་དེ་ཡོང་ཤེས་ཡ་ཁོ་རང་ཡོད་མ་རེད། ཀ་བ་འཛིན་སོང་ན་གཉིས་སུ་སྣང་བ་སླེབས་ཚར་རེད། དེ་འདྲ་ཡིན་པ་ཡིན་ཙང་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་སྟོང་པ་ཉིད་ལ་མཉམ་པར་བཞག་པ་དེའི་ཚེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་ལ། ཨ་ནི་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་མེད་པ་མ་ཟད། བུམ་པ་འཛིན་པ་ཀ་བ་འཛིན་པ་ལ་སོགས་པ་གི་གཉིས་སྣང་གི་འཛིན་པ་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གཉིས་སྣང་གི་འཛིན་པ་སླེབས་ན་གཉིས་སྣང་ནུབ་པའི་སྟོང་ཉིད་ཀྱི་ལྟ་བ་དེ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་འཛིན་པ་བྱུང་ན་ལྟ་བ་མིན་ཟེར་ནས་ད་འདི་མདོ་ཕྱོགས་བྱས། ད་སྔགས་ནས་སྐད་ཆ་བཤད་པ་ཡིན་ན། སྔགས་ཡར་མཐོན་པོ་མཐོན་པོ་མཐོན་པོ་ལ་ཡར་སླེབས་ཡོང་དུས་ཨ་ནི་བསྐྱེད་རིམ་ནས་ཡར་འཕོས་ནས་རྫོགས་རིམ་ལ་སླེབས་འགྲོ་གི་རེད། རྫོགས་རིམ་ལ་ཡར་སླེབས་ནས་རྫོགས་རིམ་ལུས་དབེན་ངག་དབེན་སེམས་དབེན་རིམ་པ་བཞི་པ་དོན་གྱི་འོད་གསལ་ཟེར་མཁན་འདིའི་ཁ་ཐུག་ལ་སླེབས་ཡོང་དུས་ཨ་ནི་ཅིག་གཉུག་མ་ལྷན་ཅིག་སྐྱེས་པའི་ང་རང་ཚོ་འགྲོ་བ་སེམས་ཅན་ལས་དང་ཉོན་མོངས་ཀྱི་གཞན་དབང་དུ་སོང་མཁན་གྱི་མི་གཅིག་ཡིན་ན་ཡང་། ཐ་མ་ཤི་ཤི་ཤི་ཡོང་དུས་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ། རྣམ་ཤེས་སྣང་བ་ལ་ཐིམ། སྣང་བ་མཆེད་པ་ལ་ཐིམ། མཆེད་པ་ཉེར་ཐོབ་ལ་ཐིམ། ཉེར་ཐོབ་འོད་གསལ་ལ་ཐིམ་ཞེས་པའི་ཁ་ཐུག་གི་འོད་གསལ་གྱི་ཤེས་པ་དེ། ཤེས་པའི་ནང་ནས་ཤེས་པ་ཕྲ་ཤོས་དེ་ཡིན་པ་རེད། ཤེས་པའི་ནང་ནས་ཤེས་པ་ཕྲ་ཤོས། དེ་འདྲའི་གི་ཤེས་པ་ཁོ་རང་གི་གནས་སྟངས་ག་རེ་ལབ་ན་ངོ་བོ་སྟོང་པ། རང་བཞིན་གསལ་བ། གསལ་སྟོང་ཟུང་འཇུག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཤེས་པ་དེ་གཉུག་མ་ལྷན་ཅིག་སྐྱེས་འོད་གསལ། བྱས་ཙང་འོ་དེ་ང་རང་ཚོ་ལས་ཉོན་གྱི་གཞན་དབང་ཅན་གྱི་སེམས་ཅན་རྣམས་ལ་འཆི་དུས་མ་གཏོགས་ཡོང་གི་ཡོད་མ་རེད། ད་རྣལ་འབྱོར་པ་གིས་དེ་ནི་བླ་མའི་མན་ངག་ལ་བརྟེན་ནས་སྒོམ་རྒྱག་དུས། ནམ་རྒྱུན་མི་ཚོ་ལ་ཡ་ཤི་ཁ་ལྷ་མོ་ལ་སླེབས་བསྡད་ཡ་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་སེམས་ཀྱི་རང་བཞིན་འོད་གསལ་དེ་དེ་རེད་བ་ད། དེ་འདྲའི་གི་སེམས་ཀྱི་རང་བཞིན་འོད་གསལ་དེ། མ་ཤི་གོང་ནས་བླ་མའི་མན་ངག་ལ་ལྟོས་ནས་རྫོགས་རིམ་གྱི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཉམས་ལེན་ཡོད་མཁན་གཅིག་དང་ཕྱག་རྒྱ་ཆེན་པོ་གི་ཉམས་ལེན་མཐར་ཐུག་ཡོད་མཁན། རྫོགས་པ་ཆེན་པོའི་ཉམས་ལེན་མཐར་ཐུག་ཡོད་མཁན་དེ་གིས་མ་ཤི་གོང་ནས་འོ་དེ་ལ་ཡང་མཉམ་པར་བཞག་ཐུབ་ཀྱི་ཡོད་རེད་ད། དེ་འདྲའི་གི་མཉམ་པར་བཞག་ཡོང་དུས། མཉམ་པར་བཞག་ས་གི་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། འོ་ད་གསང་བ་འདུས་པའི་སྐབས་ལ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གི་སྐུ་གསུམ་ཀ་ཨ་ནི་བས་སྐྱེ་ཐུབ་པའི་ནུས་པ་ཅན་གྱི་སེམས་དེ་དེ་ཆགས་བསྡད་ཀྱི་ཡོད་རེད། ད་རྫོགས་ཆེན་དང་ཕྱག་རྒྱ་ཆེན་པོ་ཆགས་ཡིན་ན་ད་ག་རང་ལ་སྐུ་གསུམ་རྫོགས་བསྡད་ཡོད་རེད་ད། དེ་འདྲ་ཡིན་པ་ཡིན་དུས་དེ་འདྲ་བའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ན་ཡང་འདྲ། སེམས་ཀྱི་རང་བཞིན་འོད་གསལ་ཟེར་ན་ཡང་འདྲ། རིག་པ་ངོ་སྤྲོད་ཞེས་པའི་མཐར་ཐུག་གི་རིག་པ་ཟེར་ན་ཡང་འདྲ། དེ་འདྲའི་གི་རིག་པ་དེ་ལ་རང་གི་ངོས་ནས་འདུག་སེ་མར་མཉམ་པར་བཞག་ཡོང་དུས། འོ་ད། ད་གིན་བདེན་པར་གྲུབ་པར་འཛིན་པའི་འཛིན་པ་ཡང་ཡོད་མ་རེད། ཀ་བ་བུམ་པ་ལ་སོགས་པ་དེ་འདྲའི་གི་གཉིས་སྣང་ཅན་གྱི་འཛིན་པ་དེ་ཡང་ཡོད་མ་རེད། དེའི་སྒང་ལ་སྣོན་པས། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ། རྣམ་ཤེས་སྣང་བ་ལ་ཐིམ། སྣང་བ་མཆེད་པ་ལ་ཐིམ། མཆེད་པ་ཉེར་ཐོབ། ཉེར་ཐོབ་འོད་གསལ་ལ་ཐིམ་པ་ཡིན་ཙང་། འོད་གསལ་དེ་ཤེས་པ་ཕྲ་ཤོས་རེད་བ། ད་ཤེས་པ་ཕྲ་ཤོས་མ་ཡིན་པའི་གི་ཤེས་པ་རགས་པ་ཐམས་ཅད་ཀྱི་འཛིན་པ་ཐམས་ཅད་ཡོད་མ་རེད། གོ་སོང་ངས། ཤེས་པ་རགས་པ་ཐམས་ཅད་ཀྱི་འཛིན་པ་ཡོད་མ་རེད། ཤེས་པ་རགས་པ་ཐམས་ཅད་ཀྱི་འཛིན་པ་མེད་པ་ཡིན་ཙང་། འཛིན་པ་བྱུང་ན་ལྟ་བ་མེད་ཟེར་དུས་ཕྲ་ཤོས་ལ་སྦྱར་ན། ཤེས་པ་རགས་པའི་གི་འཛིན་པ་བྱུང་ན། ཤེས་པ་ཕྲ་ཤོས་ཀྱི་སྟོང་ཉིད་ཀྱི་ལྟ་བ་ཆགས་ཀྱི་མ་རེད། དེ་རེད་ད། ཧ་གོ་སོང་ཨ། འོ་དེ་རེད། དེ་ཡིན་དུས་འཛིན་པ་བྱུང་ན་ལྟ་བ་མིན་ཟེར་ཡ་ལ་འགྲེལ་བཤད་གསུམ་ཐམ་པ་གོ་ཡ་འདུག་ཨ། འོ་དེ་འདྲ་ཡིན་ཙང་། མཁས་པ་རྣམས་ཀྱིས་དེ་འདྲ་བའི་རེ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 ་གསལ་པོ་མ་གསུངས་དུས་ཙམ་པ། ཨ་ནི་ཅིག་གི་དགེ་ལུགས་པ་གིས་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་རྙིང་མ་གིས་དེ་འདྲ་རྒྱག་གི་འདུག་དེ་འདྲ་དེ་འདྲ་ལབ་ནས་ཨ་ནི་རྩོད་པ་རྒྱབ་གི་འདུག་དེ་མ་རེད། གཞུང་གོང་འོག་བསྒྲིགས་ན་ད་ལྟ་ངས་ཞུས་པ་དེ་ལ་བབས་འགྲོ་གི་རེད། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཚང་མ་གཅིག་པ་གཅིག་རྐྱང་རེད། འཛིན་པ་བྱུང་ན་ལྟ་བ་མིན་ཟེར་ཡ་དེ་རེད་སོང་ཨ། འོ་འདུག་སེ་བྱས་ནས་ཞུ་རྒྱུ་ཡིན་ད། ད་འདི་བར་དུ་འགྲིག་སོང་། འཛིན་པ་བྱུང་ན་ལྟ་བ་མིན་ཞེས་ཞེན་པ་བཞི་བྲལ་གྱི་ཐ་སྙད་མཛད། འདི་བར་དུ་པེན་སིལ་གྱི་རྟགས་བསྐྱོན། ད་དེ་ནས་འདི་ཞུ་གུ་དེ་ལ། ལམ་གཙོ་གསུམ་ལ་བརྟེན་ནས་བློ་ལྡོག་རྣམ་བཞི་བྱུང་ཚུལ། ད་འདི་ཡང་གནད་འགག་རེད། ལམ་གཙོ་གསུམ་གྱི་ཉམས་ལེན་བྱེད་ཡོང་དུས་བློ་ལྡོག་རྣམ་བཞི་ཡང་ཚང་གི་ཡོད་རེད་ཟེར་དེ་ག་འདྲ་རེད་ཟེར་ན། ལམ་གཙོ་གསུམ་ལ་བརྟེན་ནས་བློ་ལྡོག་རྣམ་བཞི་བྱུང་ཚུལ་ནི། དང་པོ། ད་དེ་ཟེར་ཡ། ནམ་རྒྱུན་ང་ཚོ་ངེས་འབྱུང་ངེས་འབྱུང་ལབ་དུས་འཁོར་བ་ལ་ངེས་པར་འབྱུང་བ་ལ་གོ་འགྲོ་གི་འདུག་བ། ཡིན་ནའི་ལམ་གཙོ་ནང་ལ་གསུང་སྟངས་ལ་གསུང་ཡོང་དུས། ཚེ་འདི་ལ་ངེས་པར་འབྱུང་བ་དང་སྐྱེ་བ། ཚེ་འདི་ལ་ངེས་པར་འབྱུང་བ་དང་འཁོར་བ་ལ་ངེས་པར་འབྱུང་བ་གཉིས་བཤད་དགོས་རེད། དེ་ཡིན་ཙང་ད་དེ་དང་པོ། ཚེ་འདི་ལ་ངེས་པར་འབྱུང་བ་ཟེར་འདུག་བ། ཚེ་འདི་ལ་ངེས་པར་འབྱུང་བ་ཟེར་དུས་ཚེ་འདི་གི་ཉེས་དམིགས་མཐོང་། ཨ་ནི་ཚེ་འདི་གི་ཉེས་དམིགས་མཐོང་ནས་ཚེ་འདི་ནས་ཁ་བྲལ་གྱི་ཡིན་བསམ་ནས། ཨ་ནི་སྐྱེ་བ་ཕྱི་མའི་གི་བསམ་བློ་ཕྱོགས་ལ་འགྲོ་ན་ཚེ་འདི་ལ་ངེས་པར་འབྱུང་བ་ལབ་དགོས་པ་རེད། བྱས་ཙང་འདི་འདྲའི་གི་ཚེ་འདི་ལ་ཉེས་དམིགས་མཐོང་ནས་ཕྱི་མ་དོན་གཉེར་གྱི་བསམ་པ་དང་འབྲེལ་ནས་ཉམས་ལེན་བྱེད་ཡ་འདི་ གཙོ་བོ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་དེ། དང་པོ་ཚེ་འདི་ལ་ངེས་པར་འབྱུང་བའི་ལམ་ཟེར་དེ་ལམ་ཉམས་ལེན་ག་རེ་རེད་ལབ་ན། དལ་འབྱོར་དང་འཆི་བ་མི་རྟག་པ་གཉིས་རེད། ད་ཨང་ཀི་རེ་རེ་བྲིས་ཨ། དལ་འབྱོར་བྱས་གཅིག། འཆི་བ་མི་རྟག་པ་གཉིས། ད་དལ་འབྱོར་དང་འཆི་བ་མི་རྟག་པ་སྒོམ་པའི་ཉམས་ལེན་དེ་ག་རེ་ཡིན་ལབ་དགོས་རེད། ཚེ་འདི་ལ་ངེས་པར་འབྱུང་བའི་ལམ་ཡིན་ལབ་དགོས་རེད། ཚེ་འདི་ལ་ཞེན་པའི་ཞེན་པ་ཅིག་ཡོད་རེད་བ། ཚེ་འདི་ལ་ཞེན་ཆགས་ཆེན་པོ་སླེབས་ཡ་དེ་ལ། དལ་འབྱོར་དང་འཆི་བ་མི་རྟག་པ་དེ་སྒོམ་དང་ཚེ་འདི་ལ་ཆགས་ཞེན་སྐྱེ་གི་མ་རེད། ཧ་གོ་སོང་བ། དེ་འདྲ་ཡིན་པ་ཡིན་དུས་ཚེ་འདི་ལ་ངེས་པར་འབྱུང་བའི་ལམ་དེ་དལ་འབྱོར་དང་འཆི་བ་མི་རྟག། དེ་འདྲའི་གི་མི་རྟག་པ་སྒོམ་པའི་སྒོ་ནས། ཚེ་འདི་ལ་ཞེན་པའི་བློ་ཟེར་དུས་ཙམ་པ། ད་ལྟ་བློ་ལྡོག་རྣམ་བཞི་གི་ནང་ནས་ཚེ་འདི་ལ་ཞེན་པའི་བློ་ཟེར་དུས་ཞེན་པ་དང་པོ་དེ་རེད་བ། བློ་ལྡོག་དང་པོ་དེ་རེད་བ། བྱས་ཙང་ཚེ་འདི་ལ་ཞེན་པའི་བློ་ལྡོག་པ་དང་སྤེན་ཚེ་གི་རྟགས་སྐྱོན། ཨོ་ཡ། ད་ཁྱེད་རང་ཚོ་གོ་སོང་ང་། ཚེ་འདི་ལ་ཞེན་པའི་བློ་ལྡོག་ཡ་ལ། ཨ་ནི་དལ་འབྱོར་དང་འཆི་བ་མི་རྟག་པ་བསྒོམས་ནས། ཨོ་དེ་ནི་ཚེ་འདི་ལ་ཞེན་པའི་བློ་ལྡོག་གི་རེད། ཨོ་ད་དེའི་བར་དུ་དོན་ཚན་གཅིག་འགྲིག་སོང་ང་། ད་ཡང་ངེས་འབྱུང་དེ་ལ་གཉིས་པ། འཁོར་བ་ལ་ངེས་པར་འབྱུང་བ། ད་འཁོར་བ་ཁོ་རང་ལ་ངེས་པར་འབྱུང་བ་ཅིག་དགོས་ཀྱི་ཡོད་རེད། ད་འཁོར་བ་ལ་ངེས་པར་འབྱུང་བའི་ལམ་འདི་ག་རེ་ག་རེ་རེད་ལབ་ན། གཉིས་པ་འཁོར་བ་ལ་ངེས་པར་འབྱུང་བའི་ལམ། ལས་འབྲས་དང་འཁོར་བའི་ཉེས་དམིགས། འཁོར་བའི་ཉེས་དམིགས་དེ་ཞུ་བ། ལས་འབྲས་དང་ཟེར་ཨང་ཀི་གསུམ་པ་བྲིས། དེ་ནས་འཁོར་བའི་ཉེས་དམིགས། ད་ཨང་ཀི་ཁྱེད་ཚོ་ག་འདྲས་བྲིས་ཁྱད་མི་འདུག་ག་ད་ལས་འབྲས་དང་ཟེར་དེ་གཅིག་བྱས། འཁོར་བའི་ཉེས་དམིགས་ཟེར་དེ་གཉིས་བྱས། བསླབ་པ་གསུམ་ཟེར་དེ་གསུམ། འོ་དེ་རེད། ད་འདི་ཟེར་དུས། འཁོར་བ་ལ་ངེས་པར་འབྱུང་ཡག་གི་དོན་དག་ལ། ལམ་ཉམས་ལེན་སྒོམ་ཉམས་ལེན་ག་རེ་བྱེད་དགོས་རེད་ལབ་ན་ལས་འབྲས་ཉམས་ལེན་བྱེད་དགོས་རེད། འཁོར་བའི་ཉེས་དམིགས་བསམ་བློ་བཏང་དགོས་རེད། དེ་ནས་ལམ་བསླབ་པ་གསུམ་སྒོམ་དགོས་རེད། འོ་དེ་འདྲའི་གསུམ་པོ་དེ་སྒོམ་པའི་སྒོ་ནས་དེ་གསུམ་དེ་སྒོམ་ན། ད་ལྟ་བློ་ལྡོག་རྣམ་བཞི་གི་ནང་ནས་ག་རེར་བློ་ལྡོག་ཡོང་གི་རེད་ལབ་ན་གཉིས་པ། འཁོར་བ་ལ་ཞེན་པའི་བློ་ལྡོག་པ་ཡིན། ཡ་ཨང་ཀི་གཉིས་པ་བྲིས། འཁོར་བ་ལ་ཞེན་པའི་བློ་ལྡོག་པ་ཡིན། འོ་དེ་རེད་ད། འདི་སོང་བ། འོ་ད་བློ་ལྡོག་པ་ཡིན་པས། འོ་དེ་གཉིས་ཟེར་གྱི་དེ་གཉིས་དེ་ད་ལྟ་གང་ལ་ཡ། ཚེ་འདི་ལ་ངེས་པར་འབྱུང་བའི་ལམ་དེ་དང་གཅིག་ཨ་ནི་ད་ལྟ་དེ་འཁོར་བ་ལ་ངེས་པར་འབྱུང་བའི་ལམ་དེ་དང་གཉིས། ཡ་དེ་གཉིས་ཟེར་དེ་དེ་གཉིས་དེ་ག་རེ་རེད་འདུག་ཚེ་འདི་ལ་ངེས་པར་འབྱུང་བའི་ལམ་དང་འཁོར་བ་ལ་ངེས་པར་འབྱུང་བའི་ལམ། དེ་འདྲའི་གི་ལམ་དེ་གཉིས་ངེས་འབྱུང་གི་ལམ་དུ་འདུས་པ་ཡིན། ངེས་འབྱུང་གི་ལམ་ནང་ལ་འདུས། དེ་རེད། ད་བྱས་ཙང་ཀ་ལམ་གཙོ་རྣམ་གསུམ་གསུངས་ཡོང་དུས། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་དང་པོ་ནས་ངེས་འབྱུང་གསུང་གི་འདུག་ད་ངེས་འབྱུང་གསུང་གི་ཡོད་པ་ཡིན་ཙང་ད་ངེས་འབྱུང་གི་ནང་ལ་ག་རེ་ག་རེ་འཛུལ་བསྡད་ཡོད་རེད་ལབ་ན། ཚེ་འདི་ལ་ངེས་པར་འབྱུང་བ་ལམ་དང་། འཁོར་བ་ལ་ངེས་པར་འབྱུང་བའི་ལམ་གཉིས་དེ་ནང་ལ་འདུས་བསྡད་ཡོད་རེད། ད་གསལ་པོ་རེད་སོང་ཨ། འོ་དེ་ཡིན་དུས་ངེས་འབྱུང་སྒོམ་པ་དེ་གི་བློ་ལྡོག་དང་པོ་གཉིས་དེ་ཡོང་གི་འདུག་བ། རོ། བློ་ལྡོག་དང་པོ་གཉིས་དེ་ག་རེ་རེད་འདུག་ཚེ་འདི་ལ་ཞེན་པའི་བློ་ལྡོག་པ་དང་འཁོར་བ་ལ་ཞེན་པའི་བློ་ལྡོག་པ་གཉིས་དེ་ངེས་འབྱུང་སྒོམ་པ་དེ་གི་ཡོང་གི་འདུག་བ། གསལ་པོ་རེད་སོང་ཨ། འོ་ཡ། དེ་བར་དུ་པེན་སིལ་གྱི་རྟགས་སྐྱོན་འདུས་པ་ཡིན་བྱས། ཨ་ཡ། ད་དེ་ནས་འདི་ཞུ་གི་དེ། དེ་ནས་བདག་གཅེས་འཛིན་གྱི་སྐྱོན་དང་། བདག་གཞན་མཉམ་བརྗེ་ཡི་བྱང་སེམས་བསྒོམ་པའི་སྒོ་ནས་བདག་དོན་ལ་ཞེན་པའི་བློ་ལྡོག་པ་ཡིན་པས་དེ་བྱང་སེམས་ཀྱི་ལམ་ཡིན། པེན་སིལ་གྱི་རྟགས་སྐྱོན། ད་ངེས་འབྱུང་གི་ལམ་བཤད་ཚར་ནས་ད་འོ་ན་བྱང་སེམས་ཀྱི་ལམ་ཟེར་མཁན་དེ་ག་འདྲ་ཅིག་རེད། བྱང་སེམས་ཀྱི་ལམ་དེ་གི་སྐབས་ལ་བློ་ལྡོག་ག་རེ་ཡོང་གི་ཡོད་རེད་ཟེར་ནས་སྐད་ཆ་བཤད་ཡོང་དུས་དེ། དེ་ནས་བདག་གཅེས་འཛིན་གྱི་སྐྱོན་བསམ་པ། བདག་གཞན་མཉམ་བརྗེ་ཡི་བྱང་ཆུབ་ཀྱི་སེམས་བསྒོམ་པ། དེ་འདྲའི་གི་སྒོ་ནས་ཨ་ནི་ག་རེ་ཡོང་གི་ཡོད་རེད་ཟེར་ན། བདག་དོན་ལ་ཞེན་པའི་བློ་ཟེར་དུས་རང་གཅེས་འཛིན། དེ་འདྲའི་གི་རང་གཅེས་འཛིན་གྱི་བློ་དེ་ལྡོག་པ་ཡིན་པས། ད་རང་གཅེས་འཛིན་བློ་ལྡོག་ཡོང་དུས་གཞན་གཅེས་འཛིན་གྱི་བྱང་སེམས་སྐྱེ་གི་ཡོད་རེད་བ། དེ་ཡིན་དུས་ལྡོག་པ་ཡིན་པས། དེ་ཟེར་དུས་བདག་དོན་ལ་ཞེན་པའི་བློ་ལྡོག་པ་དེ་བྱང་སེམས་ཀྱི་ལམ་ཡིན། ཧ་གོ་སོང་བ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས་བྱང་སེམས་ཀྱི་ལམ་ཡིན། འདི་འགྲིག་སོང་ཡ། ད་བློ་ལྡོག་གསུམ་ཕྱིན་ཚར་སོང་ང་། ངེས་འབྱུང་དང་ལམ་དེ་ངེས་འབྱུང་དང་བྱང་སེམས་གཉིས་ཕྱིན་སོང་། བློ་ལྡོག་དེ་གསུམ་ཕྱིན་སོང་ང་། ད་འདི་ཞུ་གོ། དེ་ནས་ བདག་འཛིན་ཉོན་མོངས་ཀྱི་སྐྱོན་དང་བདག་མེད་པར་རྟོགས་པའི་ཤེས་རབ་ཨ་ནི་བསྒོམས་པའི་སྒོ་ནས། བདག་འཛིན་སོགས་ཀྱི་འཛིན་ཞེན་ལྡོག་པ། བདག་འཛིན་སོགས་ཀྱི་འཛིན་ཞེན་ལྡོག་པ། འཛིན་ཞེན་གྱི་བློ་ལྡོག་པ་གཅིག་པ་རེད། བྱས་ཙང་ད་ངས་འདི་ནང་ལ་བདག་འཛིན་སོགས་ཀྱི་ལབ་སོང་ཨ། བྱས་ཙང་བདག་འཛིན། ངས་ད་གིན་ལབ་སོང་ཨ། ལྟ་བ་དེ་ལ་གསུམ་ཡོད་ཙང་། སོ་སྐྱེས་དེ་ཁོ་ན་ཉིད་ཀྱི་ལྟ་བ་སྒོམ་པ་གཙོ་བོ་བྱས་ན་བདག་འཛིན་ལྡོག་འགྲོ་ཡ་དེ་རེད་པ། ད་དེའི་སྒང་ལ་འཕགས་པའི་དེ་ཁོ་ན་ཉིད་སྒོམ་སོང་ན་གཉིས་སྣང་ཅན་གྱི་འཛིན་པ་ཡང་ལྡོག་དགོས་རེད་པ། ད་དེའི་སྒང་ལ་ཅིག་གསང་སྔགས་དང་འབྲེལ་བའི་སྟོང་ཉིད་ཀྱི་ལྟ་བ་མཐར་ཐུག་དེ་སྒོམ་སོང་ན་ཤེས་པ་རགས་པའི་གི་འཛིན་པ་ཐམས་ཅད་ལྡོག་འགྲོ་དགོས་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་སོགས་སྒྲ་དེ་བཅུག་རེད། བདག་འཛིན་སོགས་ཀྱི་འཛིན་ཞེན་གྱི་བློ་ལྡོག་པ་ཡིན་པས། དེ་ཡང་དག་པའི་ལྟ་བའི་ལམ་དུ་འཇོག་པ་ཡིན། ད་ཡང་དག་པའི་ལྟ་བ་དེ་ལ་གསུམ་འདུག་པ། བློ་ཡི་གཟིགས་ཚུལ་གྱི་ཐོག་ནས་ལབ་དགོས་རེད། ད་ངོ་བོའི་ཐོག་ནས་ཁ་ཁ་ཁ་བརྩི་ཡ་ཡོད་མ་རེད་པ། སོ་སྐྱེ་དེ་ཁོ་ན་ཉིད་དང་འཕགས་པའི་དེ་ཁོ་ན་ཉིད་གཉིས་དེ་སོ་སྐྱེ་དང་འཕགས་པའི་གཟིགས་ཚུལ་གྱི་ཐོག་ནས་དབྱེ་བ་ཕྱེ་རེད་མ་གཏོགས། དེ་ཁོ་ན་ཉིད་མཛུབ་གུ་བཙུགས་ཡོང་དུས་གཞི་ཁོ་རང་ལ་ཁ་ཁ་ཁ་ཡོད་མ་རེད་པ། འོ་དེ། མཐུན་པའི་དོན་དམ་དང་དོན་དམ་དངོས་ཀྱི་སྐད་ཆ་སྔ་མ་ཁྲིད་ཚར། འོ་དེ་རེད། ད་ཨ་ལེ་མང་པོ་མ་བཤད། ཨ་ལེ་ད་ལྟ་སྐབས་སུ་བབ་པ་དེ་རེད། དེ་ཡང་དག་པའི་ལྟ་བའི་ལམ་དུ་འཇོག་པ་ཡིན། ཡང་དག་པའི་ལྟ་བ་དེ་ལྟ་བའི་ལམ། ཡང་དག་པའི་ལྟ་བའི་ལམ་དེ་ལམ་གཙོ་གསུམ་གྱི་ནང་ནས་གསུམ་པ་ཡིན་པ། ཨང་ཀི་གསུམ་པ་བྲིས། འོ་ཡ། ད་ངས་ཁྱེད་རང་ཚོ་ལ་ཡ་གསལ་པོ་ཞིག་འོ་ག་ས་ལྟ་བའི་ལམ་དུ་འཇོག་པ་ཡིན། བྱས་ནས་སྤེན་ཚིག་གི་རྟགས་སྐྱོན། དེ་བས་ན་ལམ་གཙོ་གསུམ་ལས་བློ་ལྡོག་རྣམ་བཞི་འབྱུང་བར་ཤེས་པར་བྱ། ད་སྤེན་ཚིག་རྟགས་སྐྱོན། དཔེ་ཡག་པོ་བྱུང་སོང་བ། ད་ལམ་གཙོ་གསུམ་ལ་བརྟེན་ནས་ཨ་ནི་བློ་ལྡོག་རྣམ་བཞི་ཡོང་གི་རེད། འགྲིག་སོང་ཨ། ཡ། ད་མདོར་བསྡུས་ན། གཉིས་པ་གསུམ་པ་ལས་སླ་འདུག་བ། དང་པོ་དེ་རེད། ལམ་གཙོ་གསུམ་གྱི་ནང་ནས་དང་པོ་ངེས་འབྱུང་གི་ལམ་ལ་བརྟེན་ནས་བློ་ལྡོག་དང་པོ་དང་གཉིས་པ། བློ་ལྡོག་དང་པོ་ཚེ་འདི་ལ་ཞེན་པའི་བློ་ལྡོག་པ་དང་། བློ་ལྡོག་གཉིས་པ་འཁོར་བ་ལ་ཞེན་པའི་བློ་ལྡོག་པ་གཉིས་དེ་བྱུང་སོང་བ། ད་དེ་ནས་ལམ་གཙོ་གསུམ་གྱི་ནང་ནས་གཉིས་པ་བྱང་སེམས་ཀྱི་ལམ་ལ་བརྟེན་ནས་རང་གཅེས་འཛིན་གྱི་བློ་ལྡོག་སོང་བ། དེ་ནས་ཡང་དག་པའི་ལྟ་བ་དེ་གིས་འཛིན་ཞེན་གྱི་བློ་ལྡོག་སོང་བ། འོ་ད་འདི་འདྲ་གི་བློ་ལ་ངེས་དགོས་རེད། ཡང་ལམ་གཙོ་རྣམ་གསུམ་ཟེར་ན་དེ་ཡིན། བློ་ལྡོག་རྣམ་བཞི་ཟེར་ན་དེ་ཡིན། ལམ་གཙོ་གསུམ་ལ་བརྟེན་ནས་བློ་ལྡོག་རྣམ་བཞི་ཡོང་སྟངས་འདི་འདྲ་རེད་འདུག་ཟེར། འོ་ད་འདི་ཅིག་བློ་ལ་ངེས་ན་འགྲིག་གི་ཡོད་རེད། འགྲིག་སོང་བ། འོ་ཡ། ཅིག་འགྲིག་སོང་བ། འོ་ཡ། ད་གསལ་པོ་ཞེ་པོ་ཅིག་འདུག་བ་དེ། ཤེས་པར་བྱ་བའོ། དེ་འགྲིག་སོང་། ད་ཤོག་གུ་བརྒྱད་པ་ཟེར་ཡ། ད་ད་གིན་སྒང་འདི་ལ་འདི་རེད། སྤྱིར་བཏང་གི་འགྲེལ་བཤད་དེ་རྒྱག་རེད་བ། ལམ་གཙོ་རྣམ་གསུམ་ག་རེ་རེད། བློ་ལྡོག་རྣམ་བཞི་ག་རེ་རེད། ལམ་གཙོ་ལ་བརྟེན་ནས་བློ་ལྡོག་བྱུང་ན་དེ་བྱས་རེད། ད་དངོས་གནས་དྲང་གནས་པ་ཉམས་ལེན་དང་འབྲེལ་ནས་ལམ་གཙོ་གསུམ་རེ་རེ་ནས་སྒོམ་ཡ། བློ་ལྡོག་རྣམ་བཞི་རེ་རེ་རེ་སྒོམ་ཡ་དེ་ལམ་གཙོ་རྣམ་གསུམ་ཁོ་རང་སྒང་ལ་འགྲོ་དགོས། ད་དེ་ནས་མ། དེས་ན་འདིར། ལམ་གཙོ་དང་འབྲེལ་བློ་ལྡོག་རྣམ་བཞིའི་སྒོམ་ཚུལ་བཤད་པ་ལ་གསུམ་བྱས། ལམ་གཙོ་འདི་ཤིན་ཏུ་གལ་ཆེ་བར་བསྟན་པ་དང་། དེ་སྒོམ་ཚུལ་དངོས་དང་མཇུག་གི་དོན་ནོ། བྱས་ཙང་ད་འདི་ནང་ལ་དོ་སྣང་སྤྲད་དགོས་ས་འདི་རེད། ལམ་གཙོ་འདི་ཤིན་ཏུ་གལ་ཆེ་བར་བསྟན་ཟེར་ད། ལམ་གཙོ་འདི་ག་རེ་ཟ། ཤིན་ཏུ་གལ་ཆེ་བར་བསྟན། ད་འདི་རེད་ད། ད་འདི་ལ་འདི་འདྲ་གསུངས་ཤག་དང་པོ་ནི། ཇོ་བོ་བཀའ་གདམས་པ་རྣམས་ཀྱིས། བདག་རྒྱུད་གཟུངས་སྔགས་རེ་དང་། སྒོམ་རྒྱུད་ལྷ་རེ་ཀུན་ལ་ཡོད་ཀྱང་། ད་འདི་ཚོ་ཇོ་བོ་བཀའ་གདམས་པ་རྣམས་ཀྱིས་ལབ་དགོས་ཡས་ཀྱི་རྒྱུ་མཚན་དེ། གུ་རུ་རིན་པོ་ཆེ་གིས་རྐང་བཙུགས་ནས་བོད་ལ་ཡང་ཕན་པར་བྱ་བའི་ཆེད་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྐྱེ་བ་ལེན་པ་རེད་བ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་རྒྱ་གར་ལ་ཡང་བཞུགས་ཡོང་དུས། དེ་ནི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ལ་ཡང་ཨ་ནི་གཅིག་གིས་ད་རྨ་སྦྱིན་ཆེན་པོ། སངས་རྒྱས་ཀྱི་བསྟན་པ་དཔེ་ཉམས་མེད་པ་ཆགས་ཡོང་དུས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་རྒྱ་གར་ནས་བོད་ལ་ཕར་གདན་འདྲེན་ཞུས། དེ་ནས་བོད་ལ་ཕར་གདན་འདྲེན་ཞུས་ཡོང་དུས། ཨ་ནི་བོད་མི་རྣམས་ཀྱིས་ཇོ་བོ་ལ་ག་རེ་ཞུས་པ་རེད་ལབ་ན། ཇོ་བོ་ཆེན་པོ་ཁྱེད་རང་གིས་སངས་རྒྱས་ཀྱི་བསྟན་པ་སྤྱི་དང་བོད་སྤྱི་ལ་ཕན་པའི་ཆོས་ཅིག་གསུང་རོགས་གནང་ཟེར་ཞུས་རེད། འོ་ད་དེ་གསོས་ཡོང་དུས་ཨ་ནི་གཞི་ནས་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་དེ་བརྩམས་པ་རེད། ད་བྱང་ཆུབ་ལམ་གྱི་སྒྲོན་མ་མཛད་ནས་དེ་ནས་ཆོས་མང་པོ་གསུངས་ཡོང་དུས་ད་མི་ཚང་མ་གིས་དཔེ་ལམ་རིམ་མ་སྒོམ། དེ་འདྲས་ཀྱི་དེ་ནི་བྱང་ཆུབ་ལམ་རིམ་ལམ་རིམ་ཟེར་ཐ་སྙད་དེ་ཡང་ཆགས། ལམ་རིམ་དེ་མ་དེ་བསྒོམས་ནས་ཨ་ནི་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་ཡང་དག་པ་དར་བ་ཡིན་ལབ་པ་རེད། འོ་དེ་འདྲས་ཀྱི་ལམ་རིམ་དེ་དར་ཡ། ཇོ་བོའི་གི་བྱང་ཆུབ་ལམ་གྱི་སྒྲོན་མ་དེ་མ་གསུངས་སྔོན་ལ་ང་རང་ཚོ་བོད་པ་ཚོ་གི་ཆོས་བྱེད་མཁན་དཀོན་པོ་རེད། གལ་ཏེ་ཆོས་ཅིག་བྱེད་ཀྱི་ཡོད་ན་ཡང་མང་ཆེ་བ་སྔགས་འདྲ་བགྲང་། ཨ་ནི་དབང་ཞུས་ནས་ཡི་དམ་གྱི་ལྷ་ཅིག་སྒོམ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་དུ་སྔགས་འདྲ་དང་ཡི་དམ་གྱི་ལྷ་ཅིག་སྒོམ་ནས་འགྲོ་གི་ཡོད་རེད་དེ། ག་འདྲས་སྒོམ་དགོས་ཀྱི་ཡོད་མེད། སྔོན་འགྲོ་དངོས་གཞི་མཇུག་ག་འདྲས་ཡིན་མེད། ཨ་ནི་གཅིག་གི་སྔགས་ཀྱི་དོན་གང་ཡིན་མེད། དེ་འདྲས་ཀྱི་ཐོས་བསམ་ཁྱོན་ནས་ཡོད་མ་རེད་པ། ད་དད་པ་གཅིག་པོ་བྱས་སྔགས་འདྲ་བགྲང་དུས་བསམ་བློ་བཏང་ཡ་གང་ཡང་ཡོད་མ་རེད། ཨ་ནི་བོད་པའི་བསམ་བློ་འདྲ་མི་འདྲ་འཁོར་འཁོར་ད་སྔགས་བགྲང་གི་བོད་པ་ཚོ་གི་སྔགས་བགྲང་གི་བགྲང་གི་ལྷ་སྒོམ་གྱི་བསམ་བློ་འདྲ་མི་འདྲ། དེ་ནས་སྔགས་བགྲང་གི་བགྲང་གི་འཁྲུག་པ་བརྒྱབ། སྔགས་བགྲང་གི་བགྲང་གི་དེ་ད་འདྲ་མི་འདྲ་བྱེད་དགོས་ད། འོ་དེ་འདྲ་དེ་འདྲ་བྱེད་ཡོང་དུས་སྔགས་ཞེ་པོ་ཅིག་བགྲང་གི་ཡོད་ལབ་གི་ཡོད་རེད། ལྷ་ཞེ་པོ་སྒོམ་གི་ཡོད་ལབ་གི་ཡོད་རེད་དེ། སེམས་ལ་འགྱུར་བ་དེ་རྒྱུན་ནས་འགྲོ་གི་ཡོད་མ་རེད། འདོད་ཆགས་ཞེ་སྡང་གཏི་མུག་དང་རང་ཆགས། ཇི་ལྟར་བཅོམ་ལྡན་འདས་ཀྱི་ཆོས་ངོ་མ་དེ་སྡིག་པ་བྱས་མི་ཤེས་དགེ་བ་བྱས་རང་གི་སེམས་དུལ་ལ་རོ། ད་སེམས་ལ་རྒྱུན་འགུལ་སྐྱོད་ཐེབས་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་ཙང་དེ་ག་འདྲ་བྱུང་རེད། ད་དེ་ག་འདྲ་བྱུང་རེད་ཞེས་པའི་དྲི་བ་དེ་སླེབས་རེད། དྲི་བ་འདི་ལ་ནི་བཀའ་གདམས་པའི་དགེ་བཤེས་ཚོ་གིས་ལམ་རིམ་བསྒོམས་པའི་ཐོག་ནས་སེམས་འགྱུར་བ་འགྲོ་ངེས་འགྲོ་བའི་ཉམས་མྱོང་ཡོད་མཁན་ཚོ་གིས་འོ་ད་དེ་ལ་འདི་འདྲ་གསུངས་རེད། ད་ཇོ་བོ་བཀའ་གདམས་པ་རྣམས་ཀྱིས། བཟླ་རྒྱུ་གཟུངས་སྔགས་རེ་དང་སྒོམ་རྒྱུ་ལྷ་རེ་ཀུན་ལ་ཡོད་ཀྱང་ཟེར་ཏེ་སྐབས་དེ་དུས་ང་རང་ཚོ་བོད་པ་མང་པོ་ཅིག་ལ་ཡང་ཡོད་པ་ཡིན་ན་ཡང་བསམ་རྒྱུའི་ཆོས་ཤིག་མེད་ཟེར་ཏེ་སེམས་ནས་བསམ་བློ་གཏོང་སྟངས་ཀྱི་ཆོས་དེ་མི་འདུག་ལར་ད། ཧ་གོ་སོང་ཨ། ཁ་ནས་བྱེད་ཡ་དང་འདི་འདུག་སེམས་ཀྱི་ཐོག་ནས་བསམ་བློ་གཏོང་སྟངས་ཀྱི་ཆོས་དེ་ཅེས་མི་འདུག་ལར་ད། ལམ་རིམ་ནས་བཤད་པ་ལྟར་གྱི་སྒོམ་ཡ་མང་པོ་འདུག་བ་ཅེས་མི་འདུག་ལར། བསམ་རྒྱུ་ཆོས་ཤིག་མེད་པས་ལན་ཟེར་ཏེ་དེ་གི་སྐྱོན་རེད། ལན། ཞེས་གསུངས་པ་ལྟར་བསམ་རྒྱུའི་ཆོས་ཤིག་ངེས་པར་དུ་དགོས། བསམ་བློ་གཏོང་ཡག་གི་ཆོས་དེ་དགོས་རེད་ལབ་པ་རེད་ད། ངེས་པར་དུ་དགོས། དེ་ནི་ལམ་རིམ་དང་ལམ་གཙོའི་གཞུང་འདིས་བསྟན་ཡོད། ད་འོ་ན་བསམ་བློ་གཏོང་ཡག་སེམས་རྒྱུད་འདུལ་ཡག་གི་ཆེད་དུ་བསམ་བློ་གཏོང་ཡག་གི་ཆོས་ཅིག་དགོས་ན། བསམ་བློ་གཏོང་ཡག་གི་ཆོས་དེ་ག་པར་གསུངས་ཡོད་རེད་ལབ་ན། བྱང་ཆུབ་ལམ་རིམ་དང་ལམ་གཙོ་གཉིས་ཀྱི་ནང་ལ་གསུངས་ཡོད་རེད། འོ་ད་འདི་བར་དུ་པེན་སིལ་གྱི་རྟགས་ཅིག་སྐྱོན་ཨ། འདི་བྱས། ད་དེ་ནས་འདི་ཞུ་གི་དེ་ལ་ལམ་རིམ་དང་ལམ་གཙོ་གཉིས་ལ་ཁྱད་པར་ག་རེ་ཡོད་རེད། མིང་མི་འདྲ་བ་བཏགས་འདུག་བ་ལབ་ན། ལམ་རིམ་དང་ལམ་གཙོ་གཉིས་མཚན་འདོགས་ལུགས་དང་ཟེར་དུས་མིང་བཏགས་སྟངས་དང་། ས་བཅད་ཕྱེ་ཚུལ་ས་བཅད་ཕྱེ་ཚུལ་མི་འདྲ་བ་ཙམ་ལས་དོན་འདྲ་བ་ཡིན། ལམ་གཙོ་གསུམ་ནི་ངེས་འབྱུང་བྱང་སེམས་དང་ཡང་དག་པའི་ལྟ་བ་གསུམ་ཡིན། འདི་ཤིན་ཏུ་གལ་ཆེ་བ་ནི། ད་དེ། ད་དེ་ལ་ཨང་ཀི་གཅིག་བྲིས་ཨ། ད་ལམ་གཙོ་གསུམ་གལ་ཆེན་པོ་ཡིན་པའི་གི་རྒྱུ་མཚན་དང་པོ་དེ་ལ། མདོ་སྔགས་ཀྱི་ཆོས་གང་བྱེད་ཀྱང་ལམ་གྱི་སྲོག་ཤིང་ལྟ་བུ་ཡིན་པས་ངེས་པར་འདི་གསུམ་གྱི་རྩིས་ཟིན་པ་ཞིག་དགོས། འདི་བར་དུ་པེན་སིལ་རྟགས་སྐྱོན། ད་ཁྱེད་རང་ཚོ་འདི་བློ་ལ་ཡག་པོ་ངེས་ཨ། ལམ་གཙོ་རྣམ་གསུམ་ཟེར་མཁན་དེ་ཨ་ནི་ག་རེ་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་ན་དེ། མདོ་སྔགས་ཀྱི་ཆོས་ག་འདྲས་ཅིག་བྱས་ན་ཡང་ལབ་འདུག་བ། ང་ཚོ་མང་པོ་ཅིག་གིས་དང་པོ་ཉིད་ལ་མདོ་སྔགས་ཁོ་རང་ཤེས་ཀྱི་ཡོད་མ་རེད། མདོ་སྔགས་ཀྱི་ཆོས་ཀྱི་ཁྱད་པར་ཤེས་ཀྱི་ཡོད་མ་རེད། མདོ་སྔགས་ཀྱི་ཆོས་དེ་བྱེད་ཡོང་དུས་ཙམ་པ་རྩ་བ་ག་རེ་དགོས་ཀྱི་ཡོད་རེད་དེ་ཚོ་ཤེས་ཀྱི་ཡོད་མ་རེད་པ། བྱས་ཙང་འདི་འདྲའི་གི་སྐྱོན་ཆ་གཅིག་ཡང་རིགས་གཅིག་གིས་སྔགས་ཀྱི་ཆོས་དབང་ལུང་ཁྲིད་གསུམ་ཅིག་ཞུས་པ་གང་ཞིག་ཅིག་ལ། སྔགས་ཀྱི་ཆོས་བྱས་ན་མདོ་གི་ཆོས་དེ་དགོས་མ་རེད་ཟེར་ནས་གཡུག་བཞག་ཡ་གཅིག་གི་ཉེན་ཁ་གཅིག་དེ་ཡོང་གི་ཡོད། ད་འདི་ལ་ཡ་དེ་འདྲ་གསུངས་ཏེ། མདོ་སྔགས་ཀྱི་ཆོས་ག་འདྲ་བྱས་ན་ཡང་ཁྱོད་རང་མདོ་མི་དགོས་སྔགས་ཤིག་སྔགས་ཉམས་ལེན་བྱེད་ཀྱི་ཡིན་ན་ཡང་། ལམ་གྱི་སྲོག་ཤིང་ལྟ་བུ་ལམ་ཉམས་ལེན་བྱེད་ཀྱི་སྲོག་ཤིང་དཔེར་ན་ང་རང་ཚོ་འགྲོ་བ་མི་ཞིག་ཡིན་ན། འགྲོ་བ་མི་དེ་འཚོ་མ་གནས་དེ་ཁོ་ལ་སྲོག་ཡོད་མེད་ལྟ་དགོས་རེད་བ། ཁོ་ལ་སྲོག་ཡོད་ན་མི་དེ་འཚོ་ཐུབ་ཀྱི་རེད། སྲོག་མེད་ན་མི་དེ་འཚོ་ཐུབ་མ་རེད། ད་ཤི་སོང་ཟེར་གྱི་རེད་བ། དེ་ནང་བཞིན་སངས་རྒྱས་ཀྱི་སྐུ་ལ་རབ་གནས་བྱེད་ཀྱི་ཡིན་ན་ རབ་གནས་བྱས་པའི་སངས་རྒྱས་ཀྱི་སྐུ་དེ་གི་དཀྱིལ་དེ་ལ་ཡང་དབུ་ནས་མར་བྱས་ནས་སྲོག་ཤིང་ཟེར་མཁན་གྱི་ཤིང་དེ་ངེས་པར་དུ་དགོས་རེད། ཤིང་དེ་མེད་ན་གཟུངས་དེ་ཚོ་བླུགས་ནས་རབ་གནས་བྱས་དེ་ཚོ་ཡོང་གི་ཡོད་མ་རེད། ཤིང་དེ་ཡིན་གཅིག་མིན་གཅིག་དགོས་རེད། དེ་ལ་སྲོག་ཤིང་ལབ་རེད། འོ་དེ་ནང་བཞིན་ལམ་གཙོ་རྣམ་གསུམ་དེ་མདོ་དང་སྔགས་ཀྱི་ཉམས་ལེན་ཚང་མ་ལ་ཡང་སྲོག་ཤིང་ནང་བཞིན་གལ་ཆེན་པོ་རེད་ད། མདོ་སྔགས་ཀྱི་ཆོས་གང་བྱེད་ཀྱང་ལམ་གྱི་སྲོག་ཤིང་ལྟ་བུ་ཡིན་པས་ངེས་པར་འདི་གསུམ་གྱིས་རྩིས་ཟིན་པ་ཞིག་དགོས། བྱས་འདི་གསུམ་གྱིས་རྩིས་ཟིན་པ་ཟེར་དུས་ཁྱེད་རང་ཚོ་དེ་ལྟོས་དང་དེ། དེ་ལ་དེབ་ཅིག་ཡོད་ན་དེབ་འདི་ལ་ཡང་ཨ་ནི་ཚོན་ཅིག་གིས་ནི་རྩིས་བྱུགས་ན་ད་རྩིས་འདི་དེ་གི་རྩིས་འདི་གིས་དེབ་འདི་ཟིན་སོང་ལབ་ཀྱི་རེད་བ། བྱས་ཙང་འོ་འདི་ཚིག་འདི་བེད་སྤྱོད་བཏང་ནས་རྩིས་ཟིན་པ་རྩིས་ཟིན་པ་ལབ་དུས་ཙམ་པ་དེ་ཡི་ཤུགས་རྐྱེན་ཐེབས་པ་ཞེས་པའི་དོན་རེད། དཔེར་ན་ལག་པ་གིས་དེབ་འདི་ལ་ཟིན་ན་ལག་པའི་ཤུགས་རྐྱེན་གྱིས་དེབ་འདི་ཟག་ཡོད་མ་རེད། ལག་པས་ཀྱིས་དེབ་མ་ཟིན་ན་མར་ཟག་འགྲོ་གི་རེད་བ། དེ་ནང་བཞིན་མ་ཎི་འཁོར་ར་རྒྱག་ཡོང་དུས་ཙམ་པ་ལག་པ་གིས་སྐོར་ར་མ་རྒྱག་ན་འཁོར་གི་མ་རེད་བ། མ་ཎི་དེ་འཁོར་དགོས་ཡོད་ན་ལག་པས་ཀྱིས་བསྐོར་དགོས་རེད་བ། དེ་ནང་བཞིན་མདོ་སྔགས་ཀྱི་ཉམས་ལེན་ག་འདྲས་ཅིག་བྱས་ན་ཡང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གང་རུང་གཅིག་གི་ཤུགས་རྐྱེན་ཐེབས་པ་དགོས་རེད། དེ་གསུམ་གྱི་ཤུགས་རྐྱེན་མ་ཐེབས་ན་ཨ་ནི་སྐྱོན་ཆེན་པོ་ཡོད་རེད། ད་ཡོད་སྟངས་འོག་ལ་ཡོང་གི་རེད་ཟེར་ཡ། ད་རྩིས་ཟིན་པ་ཟེར་དེ་ཤེས་སོང་ཨ། རྩིས་ཟིན་པ་ཞིག་དགོས། དེ་ལ་པེན་སིལ་གྱི་རྟགས་བསྐྱོན། ད་ད་རིང་ཁྱེད་རང་ཚོ་བློ་ཐག་བཅད་དགོས་རེད་ད། ད་ནམ་རྒྱུན་དཔེ་ཆ་མང་པོ་བལྟས་མང་པོ་ཉན་ར། ད་ད་རིང་བས་འདི་ནང་ལ་རྡོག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 ་ཁོ་རང་ཡོད་རེད་ད། ད་ངེས་འབྱུང་བྱང་སེམས་ཡང་དག་པ་གསུམ་གྱི་ནང་ནས་ངེས་འབྱུང་ག་རེ་བྱས་ནས་དགོས་རེད། ངེས་འབྱུང་གི་རྩིས་ཟིན་དགོས་ཡ་ག་རེ་རེད། ངེས་འབྱུང་གི་རྩིས་མ་ཟིན་ནས་མདོ་སྔགས་སྒོམ་ན་འགྲིག་གི་རེད་པ་ལབ་ན་དེ། དེ་ཡང་ངེས་འབྱུང་གི་བསམ་པས་མ་ཟིན་ན་ཐར་པའི་རྒྱུ་རུ་མི་འགྲོ། འོ་དེ་རེད། ཁྱེད་རང་གིས་ཕྱག་ཕུལ་ན་ཡང་འདྲ། སྔགས་བསགས་ན་ཡང་འདྲ། ལུས་ངག་ཡིད་གསུམ་གྱི་ཐོག་ནས་ཆོས་ག་འདྲ་ཅིག་བྱས་ན་ཡང་འདྲ། གལ་ཏེ་ཁྱེད་རང་གི་སེམས་ཀྱི་ནང་ལ་ཆོས་དེ་ལ་བྱེད་ཡོང་དུས། སྔོན་འགྲོ་ངེས་འབྱུང་གི་བསམ་པ་ཅིག་སྔོན་ལ་བཏང་ནས་ངེས་འབྱུང་གི་བསམ་པའི་གི་ཤུགས་རྐྱེན་ཐེབས་པའི་ཐོག་ནས་ཨ་ནི་ལུས་ངག་ཡིད་གསུམ་གྱི་ཆོས་དེ་དང་དེ་ཅིག་བྱེད་དགོས་རེད། དེ་མ་བྱས་ན་ཁྱེད་རང་ལུས་ངག་གིས་བྱས་པའི་བྱ་བ་དེ་ཐར་པ་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད་ད། གནད་འགག་དེ་འདུག་བ། དེ་ཡང་ངེས་འབྱུང་གི་བསམ་པས་མ་ཟིན་ན་ཐར་པའི་རྒྱུ་རུ་མི་འགྲོ་བས་ཉམས་ལེན་གང་བྱེད་ངེས་འབྱུང་གི་རྩིས་ཟིན་དགོས། པེན་སིལ་གྱི་རྟགས་བསྐྱོན། འོ་ཡ། ད་ངེས་འབྱུང་གི་བསམ་པ་དགོས་པའི་རྒྱུ་མཚན་བཤད་ཚར་སོང་ཨ། ད་དེ་ནས་གཉིས་པ། ཡང་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན་ཐམས་ཅད་མཁྱེན་པའི་རྒྱུ་རུ་མི་འགྲོ་བས་དེ་ཡི་རྩིས་ཟིན་པ་དགོས། པེན་སིལ་གྱི་རྟགས་བསྐྱོན། བྱས་ཙང་ཁྱེད་རང་གི་ལུས་ངག་ཡིད་གསུམ་གྱི་བྱ་བ། ཁ་ཤས་པས་ཕྱག་ཕུལ་གྱིན་ཅི་ཅི་བྱེད་ཀྱིན་ཟེར་མཁན་མང་པོ་འདུག་བ། དེ་བྱས་པ་ཡག་པོ་རེད། ཡིན་ན་དེ་གང་བྱས་པ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་ཡང་འགྲོ་གི་ཡིན་འགྲོ་གི་མེད་སོ་སོ་ལབ། ང་ཕྱག་ཕུལ་ཡ་དེ་གཟུགས་པོ་ཐང་པོ་དང་བསོད་ནམས་གཅིག་པོ་ཅིག་བསགས་ཡ་ཡིན་ལབ་ན་ད་འགྲིག་གི་འདུག་བ། ངས་ཕྱག་ཕུལ་བའི་གི་བྱ་བ་དེ། ངས་སྐོར་ར་བརྒྱབ་པའི་བྱ་བ་དེ། ངས་མ་ཎི་བགྲངས་པའི་བྱ་བ་དེ། ངས་པའི་ཕྱག་མཆོད་འབུལ་བྱས་པའི་བྱ་བ་དེ། ངས་སྒོམ་བརྒྱབ་པའི་བྱ་བ་དེ་ཚང་མ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་དགོས་ཡོད་ཟེར་ཡ་ཅིག་གི་དམིགས་ཡུལ་ཡིན་ན། ད་སངས་རྒྱས་རྒྱུ་རུ་འགྲོ་བ་ལ་ཁྱེད་རང་གིས་གང་བྱས་པའི་བྱ་བ་དེ། ཨ་ནི་ཀུན་སློང་ལ་ངེས་པར་དུ་བྱང་ཆུབ་ཀྱི་སེམས་ཅིག་སྐྱེས་ནས་བྱང་ཆུབ་ཀྱི་སེམས་ཀྱི་ཤུགས་རྐྱེན་ཐེབས་པ་དང་ཟིན་པ་ཅིག་དགོས། དེ་ཐོག་ལས། ཡང་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན། ཁྱེད་རང་གིས་བྱས་པའི་བྱ་བའམ་དགེ་བ་དེ་ཐམས་ཅད་མཁྱེན་པའི་རྒྱུ་རུ་མི་འགྲོ་བས། དེ་ཡི་རྩིས་ཟིན་པ་དགོས། གཉིས་བྱས། ད་བྱང་ཆུབ་སེམས་གལ་ཆེན་པོ་ཡིན་པ་དེ་ཤེས་སོང་ཨ། ད་དེ་ནས་གསུམ་པ། ཡང་དག་པའི་ལྟ་བས་མ་ཟིན་ན། འཁོར་བའི་སྤོང་བའི་གཉེན་པོར་མི་འགྲོ་བས་དེའི་རྩིས་ཟིན་པ་ཞིག་ངེས་པར་དགོས་པ་ཡིན། པེན་སིལ་གྱི་རྟགས་བསྐྱོན། ད་འདི་ང་རང་ཚོ་ནམ་རྒྱུན་ཐོས་བསམ་ཡག་པོ་བྱེད་མཁན་འདི་ཚོ་རྟགས་ལམ་སང་གོ་གི་རེད། ད་ཐོས་བསམ་རྒྱ་ཆེ་མ་བྱེད་ན་ཡང་འདི་ཏོག་ཙམ་གོ་ཁག་པོ་ཡོད་རེད། ད་ཨ་ལས་དང་པོ་འདི་ཟེར་ཡ་དེ། ཡང་དག་པའི་ལྟ་བས་ཟེར་གྱི་ཡང་དག་པའི་ལྟ་བ་དེ། བདག་མེད་པའི་ལྟ་གྲུབ། སྟོང་པ་ཉིད་ཀྱི་ལྟ་གྲུབ་དེ་བྱས། དེ་འདྲའི་གི་སྟོང་པ་ཉིད་ཀྱི་ལྟ་གྲུབ་ལྟ་བ་ཅིག་སོ་སོའི་རྒྱུད་ལ་ཡང་དགོས་རེད་ལབ་དུས། སོ་སོའི་རྒྱུད་ལ་ཡང་སྟོང་ཉིད་རྟོགས་པའི་བློ་ཅིག་སོ་སོའི་རྒྱུད་ལ་ཡང་སྟོང་པ་ཉིད་ལ་གོ་བ་ཆགས་པའི་བློ་ཅིག་སྟོང་པ་ཉིད་ཀྱི་དོན་དག་ངོ་འཕྲོད་པའི་བློ་ཅིག་དགོས་རེད། དེ་འདྲའི་གི་སྟོང་པ་ཉིད་ཀྱི་དོན་དག་ངོ་འཕྲོད་པའི་གི་བློ་གཅིག་རང་ལ་མེད་ན། སྟོང་ཉིད་ཡང་དག་པའི་ལྟ་བ་ཟེར་མཁན་ཅིག་མེད་ན། ཁྱེད་རང་གིས་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་བྱས་ན་ཡང་། འོ་དེ་འདྲའི་གི་དགེ་བ་དེ། དེ་འདྲའི་སྟོང་ཉིད་ཀྱི་ལྟ་བ་དེ་གིས་ཤུགས་རྐྱེན་ཐེབས་ཀྱི་མ་རེད། སྟོང་ཉིད་ཀྱི་ལྟ་བ་དེ་གིས་ཟིན་ཐུབ་ཀྱི་མ་རེད། ད་སྟོང་ཉིད་ཀྱི་ལྟ་བ་དེ་གིས་མ་ཟིན་ནས། ཁྱེད་རང་གིས་དེ་ནས་ཐོས་བསམ་སྒོམ་གསུམ་ལ་སོགས་པ། ཕྱག་མཆོད་འབུལ་ལ་སོགས་པ་དེ་འདྲ་བྱས་ན། དེ་དགེ་བ་དེ། ཨ་ནི། དགེ་བ་བསོད་ནམས་བསགས་ཀྱི་རེད་པས་ཟེར་ན་བསགས་ཀྱི་རེད། ཡིན་ནའི་དེ་འདྲའི་གི་བསོད་ནམས་བསགས་པའི་དགེ་བ་ཉམས་ལེན་དེ། འཁོར་བའི་གི་རྩ་བ་བདག་འཛིན་ལ་གནོད་མཁན་ཆགས་ཀྱི་མ་རེད། བྱས་ཙང་བསྡད་འདུག་བ། ཡང་དག་པའི་ལྟ་བས་མ་ཟིན་ན། ཨ་ནི། འཁོར་བའི་གི་ཟེར་དུས། འཁོར་བ་ཟེར་དེ་འཁོར་བ་བྱས། ལས་ཉོན་གྱི་གཞན་དབང་ཅན་གྱི་ཁམས་གསུམ་འཁོར་བ་དེ་བྱས། ད་ཁམས་གསུམ་འཁོར་བ་འདི་གི་རྩ་བ་ག་རེ། བདག་འཛིན་མ་རིག་པ་དེ་བྱས། བདག་འཛིན་མ་རིག་པ་དེ་ལ་གཉེན་པོ་ཟེར་ན་ཡང་འདྲ། ཁ་གཏད་དེ་ལ་ཡང་ཐབས་དང་ཤེས་རབ་གཉིས། ཐབས་ཀྱི་རིགས་ཀྱི་ཨ་ནི་བདག་འཛིན་གྱི་གཉེན་པོ་ཐབས་ཀྱི་རིགས་འདི་ཚོ་བྲལ་ཏེ། བདག་འཛིན་དེ་ལ་བརྒྱུད་ནས་ཏོག་ཙམ་ཏོག་ཙམ་གནོད་ཀྱི་ཡོད་ན་མ་གཏོགས། སྤོང་བའི་གཉེན་པོ་ཆགས་དགོས་མ་རེད། ད་ལྟ་འདི་ནང་ལ་སྤོང་བའི་གཉེན་པོ་ལབ་འདུག་གཉེན་པོ་ལ་ཨ་ནི་དངོས་ཀྱི་གཉེན་པོ། བརྒྱུད་ནས་གཉེན་པོ། ཨ་ནི་ཅིག་ག་ཟེར་དགོས་རེད། མངོན་གྱུར་མགོ་གནོན་གྱི་གཉེན་པོ། སྤོང་བའི་གཉེན་པོ་མང་པོ་ཡོད་རེད། ད་ལྟ་འདི་ནང་ལ་སྤོང་བའི་གཉེན་པོ་ལབ་དུས་ཙམ་པ་བདག་འཛིན་ཁོ་པའི་བདག་འཛིན་མགོ་ཡར་བཀྱག་ཡོང་དུས་རྦད་དེ་མར་བཅོམ་ཐུབ་ཡ་དེ་འདྲའི་གི་གཉེན་པོ། གང་ལྟར་བདག་འཛིན་གྱི་ས་བོན་ལ་གནོད་ཐུབ་ཡ། བདག་འཛིན་ལ་ཡ་ཏག་ཏག་ཁོ་རང་ཁ་གཏད་བཅག་ནས། དཔེར་ན་རྐུན་མ་ཅིག་སྒོ་ནས་ཡར་སླེབས་ཡོང་དུས་བྲང་ཁོག་ཁོ་རང་ཟིན་ནས་ཡར་ཡོང་མ་བཅུག་ནས་ཕྱི་ལོགས་ལ་ཕར་སྐྱེལ་ཐུབ་ཡ་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་ཅིག་གི་དེ་འདྲ་གི་གཉེན་པོ། ཡང་ན་མདོ་ལས་གསུངས་པའི་དཔེ་བཀོད་ན། ཉི་མའི་འོད་ཟེར་ཤར་བ་ན་མུན་པའི་གནས་མེད་ཅིང་མི་དམིགས་སོ་གསུངས་པ་ནང་བཞིན། དགོང་དག་མུན་ནག་ག་ཚོད་ཡོད་ན་ཡང་ཞོགས་ཀས་ཉི་མ་ཤར་ཡོང་དུས་མུན་པ་རྦད་མེད་པ་ཆགས་ཀྱི་འདུག་འོ་དེ་འདྲའི་བཟོ་འདྲ་ཅིག་གིས་ཁ་གཏད་བཅག་ཡ། བྱས་ཙང་ཀ་འཁོར་བའི་རྩ་བ་བདག་འཛིན་དེ་ལ་ཉི་མའི་གི་མུན་པ་བཅོམ་པ་ནང་བཞིན་གྱི་ཁ་གཏད་བཅག་འདོད་ཡོད་ན་ཡང་དག་པའི་ལྟ་བ་དགོས་རེད། ཡང་དག་པའི་ལྟ་བ་དེ་མེད་ན་འཁོར་བ་དེ་ལ་ཉི་མའི་མུན་པ་བཅོམ་པ་ནང་བཞིན་གྱི་འཁོར་བ་དེ་མེད་པ་བཟོ་ཐུབ་ཀྱི་མ་རེད། དེ་ཡིན་ཙང་འཁོར་བའི་གི་སྤོང་བའི་གཉེན་པོ་བྱེད་ཐུབ་ཀྱི་མ་རེད་ལབ་ཡ་དེ་རེད། ད་སྤོང་བའི་གཉེན་པོ་ཟེར་བ་དེ། ཡང་དག་པའི་ལྟ་བས་མ་ཟིན་ན་འཁོར་བས་སྤོང་བའི་གཉེན་པོར་མི་འགྲོ་བས། དེ་འདྲ་ཡིན་ཙང་སྤོང་བའི་གཉེན་པོ་ལ་འགྲོ་བ་ལ་དེ་ཡི་རྩིས་ཟིན་པ་ཞིག་ངེས་པར་དགོས་པ་ཡིན། འོ་ད་པེན་སིལ་གྱི་རྟགས་སྐྱོན། འགྲིག་སོང་ཨ། འགྲིག་སོང་ཨ། འདི་ལབ་དུས། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་གྱི་ལམ་གཙོ་རྣམ་གསུམ་དེ་ག་ཚོད་གལ་ཆེན་པོ་ཡིན་པ་འདི་ཁ་གསལ་ཆགས་སོང་ཨ། གསལ་པོ་ཞེ་པོ་ཆགས་སོང་ཨ། འོ་ད་འདི་གཅིག་བྱས། ད་དེ་ནས་ཁྱེད་རང་ཚོ་ཚང་མའི་བློ་ལ་ངེས། ད་ལྟ་དྲ་རྒྱ་བརྒྱུད་འདི་ནང་ལ་འཛུལ་གྱི་ཡོད་རེད། ད་ང་ཚོ་མང་པོ་ཅིག་གིས་ཕྱག་ཕུལ་གྱི་འདུག་ཨ་ལས་སྔོན་ལ་སྔོན་འགྲོ། སྤྱི་བཏང་ནས་ང་ཚོ་ཕྱག་འཚལ་མཆོད་འབུལ་སྤྱི་ཡོངས་ནས་བྱེད་ཀྱི་ཡོད་རེད། ཡག་པོ་རེད། བསོད་ནམས་བསགས་ཀྱི་རེད། ཡང་མང་པོ་ཅིག་གིས་རྐང་བཙུགས་ནས་སྔོན་འགྲོ་འབུམ་བཞི་བཏང་གི་ཡིན་ཟེར། དེ་ཡང་ཡག་པོ་རེད། བསོད་ནམས་བསགས་ཀྱི་རེད། ཚོགས་གསོག་སྒྲིབ་སྦྱོང་ལ་འགྲོ་གི་རེད། ཡང་རེ་རིགས་གཅིག་གིས་རྦད་སྔོན་འགྲོ་མ་ཟད་པའི་དངོས་གཞི་ཨ་ནི་རྦད་སོ་སོ་གི་ཨ་ནི་རྦད་དངོས་གཞི་གི་ལམ་དེ་འདྲའི་བསྒོམ་པ་མ་ཟད་འགའ་ཤས་རྦད་ཁོ་རང་དེ་ནི་གསང་སྔགས་དང་འབྲེལ་ནས་སྔ་འགྱུར་རྙིང་མའི་གི་རྫོགས་ཆེན་དང་འབྲེལ་ནས་དེ་ནི་སྒོམ་རྒྱག་ཡག་མཉམ་མེད་བཀའ་བརྒྱུད་ཀྱི་ཕྱག་ཆེན་དང་འབྲེལ་ནས་སྒོམ་རྒྱག་ཡག་ཨ་ནི་ཅིག་དཔལ་ས་སྐྱ་གི་འཁོར་འདས་དབྱེར་མེད་ཀྱི་ལྟ་བ་དང་འབྲེལ་ནས་སྒོམ་རྒྱག་ཡག་དེ་ནང་བཞིན་གྱི་ཅིག་གི་རི་བོ་དགེ་ལྡན་པའི་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་གང་ལྟར། ཆོས་འདི་གང་ལྟར་སྔགས་དང་འབྲེལ་བསྡད་པ་ཅིག་གི་ཉམས་ལེན་བྱེད་ཡ་ཅིག་ཡོད་རེད། འདི་མ་བྱེད་ཟེར་དགོས་མ། འདི་བྱས་པ་དེ་ཡག་པོ་རེད། ཡིན་ན་ཡང་དེ་འདྲས་བྱེད་པའི་སྐབས་ལ། གོང་དུ་བཤད་པའི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཅིག་གིས་ཟིན་ཐུབ་པ་མ་བྱུང་ན། འདི་ཚོ་ཉམས་ལེན་ག་རེ་ཆགས་ཀྱི་རེད་པས་ཟེར་དྲིས་པ་རེད། རེད་སོང་ཨ། ཨོ། བྱས་ཙང་ངས་ཁ་སང་གཅིག་གིས་ཕྱག་ཕུལ་གིན་ཟེར་གྱི་འདུག་ཕྱག་ཕུལ་བ་ཡག་པོ་རེད། ཨ་ལས་སྔོན་ལ་ནང་ཆོས་དུ་མ་སློབ་སྦྱོང་ཅིག་བྱས། སློབ་སྦྱོང་ཆ་ཚང་བྱས་ནས་ཨ་ནི་ཕྱག་ཕུལ་དང་འགྲིག་མ་རེད་ད་ཟེར་ལབ་ཡོད། བྱས་ཙང་ད་བསྡད་ཡོད་དེ། གཞན་ཡང་། ལམ་གཙོས་མ་ཟིན་ན་ཟེར་དུས་ངེས་འབྱུང་ལམ་གཙོ་རྣམ་པ་གསུམ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གཅིག་གིས་ཤུགས་རྐྱེན་མ་ཐེབས་ན། གཞན་ཡང་ལམ་གཙོས་མ་ཟིན་ན། བསྐྱེད་རྫོགས་དང་ད་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཆོས་བརྒྱུད་བཞི་ཀ་གི་བསྐྱེད་རིམ་རྫོགས་རིམ་གྱི་ཉམས་ལེན་མཐོན་པོ་འདི་འདྲ་བྱས་ཡོད་རེད། བསྐྱེད་རྫོགས་དང་། དེ་ནང་བཞིན་གྱི་རྩ་རླུང་ཐིག་ལེ། དེ་ནང་བཞིན་གྱི་ཕྱག་ཆེན། དེ་ནང་བཞིན་གྱི་རྫོགས་ཆེན་སོགས་ གང་འདྲ་ཞིག་སྒོམ་ལོ་བྱས་ཀྱང་ཟེར་དུས་ང་སྒོམ་གྱི་ཡོད་ཟེར་ལབ་པ་ཡིན་ན་ཡང་། སྒོམ་གྱི་ཡོད་མདོག་མདོག་བྱས་པ་ཡིན་ན་ཡང་། ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་པ་ཟེར། ད་དཔེ། ཞིང་གི་མཐུ་ཟེར་དེ་ཞིང་དེ་ཚོགས་ཞིང་། སྐྱབས་ཡུལ་གྱི་ཞིང་། སྐྱབས་ཡུལ་གྱི་ཞིང་བླ་མ་དཀོན་མཆོག་རིན་པོ་ཆེ་རྣམ་པ་བཞི། དེ་ནང་བཞིན་གྱི་ཚོགས་ཞིང་བླ་མ་ཡི་དམ་མཁའ་འགྲོ། དེ་འདྲའི་གི་ཐུགས་རྗེ་གི་མཐུ་ལ་བརྟེན་ནས་རང་ལ་བསོད་ནམས་བསགས་ཡ་དང་བྱིན་རླབས་འཇུག་ཡ་ལ་སོགས་པ་དེ་འདྲས་ཕྲན་བུ་ཕྲན་བུ་ད་ཡོང་གི་རེད། འདི་མ་གཏོགས་པའི་ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་པ། དེ་ཐམས་ཅད་ཟེར་དུས་ཙམ་པ། ཨ་ནི་དེ་འདྲའི་གི་བྱ་བ་དེ་ཐམས་ཅད་གོང་དུ་བཤད་པའི་བསྐྱེད་རྫོགས་རྩ་རླུང་ཐིག་ལེ་སྒོམ་པ་ལ་སོགས་པ་ཐམས་ཅད་བདག་འཛིན་དང་རང་གཅེས་འཛིན་གྱི་གཞན་དབང་ལ་འགྲོ་གི་རེད་ཟེར་ད། རེད་སོང་ཨ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་མ་ཟིན་ན། དཔེར་ན་ངེས་འབྱུང་གི་བསམ་པ་གཅིག་གིས་མ་ཟིན་ན། ཨོ་ཚེ་འདི་ལ་དམིགས་ནས་སྔགས་ཉམས་ལེན་བྱེད་མཁན་མང་པོ་འདུག་ང་ཚེ་རིང་པོ་ཡོང་དགོས་ད། ད་ཚེ་རིང་པོ་མ་བསྡད་ན་འགྲིག་མ་སོང་ཟེར་ཏེ་ཚེ་འདི་ལ་ཞེན་ནས་ཚེ་རིང་པོ་སྡོད་དོན་དག་ལ་ཚེ་དབང་ཞུས་ནས་སྔགས་བགྲང་མཁན་ཡོད་རེད་བ། ད་ང་དཔལ་འབྱོར་ལོངས་སྤྱོད་མེད་ན་ཡོང་མ་རེད་ད། ཚོང་པ་ཡིན་དུས་ཙམ་པ་ཚོང་ཡག་པོ་འགྲོ་གི་མི་འདུག་ལྟོས་ཨ། ད་ཡིན་ན་རྣམ་སྲས་དང་འདི་ནས་མར་བང་བསྒྲིགས་ནས། ཅིག་ཡོད་བ། ང་རང་ཚོ་གི་དཔལ་འབྱོར་ཞེ་པོ་དེ་འདྲ་གནང་གི་རེད་གསུང་མཁན་གྱི་དེ་ནི་ལྷ་དེ་འདྲ་ཡོད་རེད་བ། ཨོ་ཛམ་བྷ་ལ་སོགས་ད་དེ་ཚོ་ཅིག་དབང་ཞུས་ཅིག་སྒྲུབ་ན་མ་གཏོགས་འགྲིག་མ་སོང་བསམ་པ་འདྲ་བ་ཅིག་དེ་འདྲ་ཡང་མང་པོ་ཡོད་རེད་བ། ཚོང་པ་དེ་ཚོ་མང་པོ་ནང་ལ་ཛམ་བྷ་ལ་སྐུ་དེ་ཞེ་པོ་འགྲིག་ག་ཅིག་འདུག་བ། འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་གི་མི་འདུག་མདོག་མདོག་རེད། ད་དེ་ཛམ་བྷ་ལ་དེ་གིས་གནང་ཡོང་དྲན་གི་བ་ད། ད་དེ་ཡོད་རེད་བ་ད། འོ་ད་དེ་ནང་བཞིན་ཅིག་གང་ལྟར་ཚེ་འདི་ལ་ཞེན་ནས་སྔགས་ཉམས་ལེན་བྱེད་མཁན་མང་པོ་ཡོད་རེད། བྱས་ཙང་འདི་ཚོ་ཆོས་ལ་འགྲོ་གི་མི་འདུག་བ། འཁོར་བ་ལ་ཞེན་ནས་བྱེད་མཁན་ཡོད་རེད། འགྲོ་གི་མི་འདུག་བ། དེ་ནང་བཞིན་གྱི་དེ་རེད། ད་ད་དུང་སྡུག་ཤོས་དེ་ལ་གཞན་ཕན་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་ཐོག་ནས་དེ་འདྲ་བྱས་ན་ད་ཨ་ནི་ཁྱོན་ནས། གསང་སྔགས་ཆོས་དེ་ཐེག་ཆེན་གྱི་ཆོས་ཡིན་ལབ་དགོས་རེད་དེ། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན་ཐེག་ཆེན་ཆོས་ཆགས་ཡོད་མ་རེད་ད། བྱས་ཙང་དེ་འདྲ་ཡིན་དུས་ད་དེ་ཚོ་ཞེ་པོ་གསུངས་བཞག་སྟེ། ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་པ་དེ་ཐམས་ཅད་བདག་འཛིན་དང་རང་གཅེས་འཛིན་གྱི་གཞན་དབང་དང་འཁོར་བའི་རྒྱུར་འགྱུར་བ་ལས་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུར་མི་འགྲོ། ཐར་པ་དང་ཚུལ་དང་དེ་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུར་མི་འགྲོ་བས། དེ་བར་དུ་སྤུན་སེ་རྟགས་སྐྱོན། ཨོ་དེ་རེད། དེ་འདྲ་ཡིན་ཙང་ད་ཁྱེད་རང་ཚོ་ཕྱག་མཆོད་མཆོད་འབུལ་ལ་སོགས་པ་ཕྱག་ཕུལ་གྱི་ཡིན་ཟེར་གྱི་ཡིན་ན་ཡང་འདྲ། སྔོན་འགྲོ་བཏང་གི་ཡིན་ཟེར་ན་ཡང་འདྲ། འདི་ཚོ་ཚང་མ་ག་ལེ་ག་ལེ་བཏང་ཆོག་རེད། དང་པོ་ཉིད་ལ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ལམ་གཙོ་གསུམ་ལ་ཐོས་བསམ་སྒོམ་ནས་བཟོ་ལྟ་དེ་བཟོས་དང་། དེ་ནས་འདིའི་གཞུག་གུ་འདི་ལ་ཕྱག་ཕུལ་ཚད་ཚང་མ་ད་ནི་བས། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གིས་ཟིན་སོང་ན། ཐར་པ་དང་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བ་ལ་ཐེ་ཚོམ་ཁོ་རང་ཡོད་མ་རེད་ད། ད་འདི་མེད་པ་དེ་སྲིད་དུ་ཁག་པོ་རེད། ད་འདི་འདུག་སྟེ། རྗེ་བཙུན་འཇམ་དཔལ་ད་འདིར། གནད་འགག་འདི་འདྲ་ཡིན་དུས་ལྟོས་དང་། གནད་འགག་འདི་འདྲ་ཡིན་ཙང་། རྗེ་བཙུན་འཇམ་དཔལ་དབྱངས་ལས་སྤྱན་སྔ་ཅིག་དང་རིག་པ་ཡག་སུ་ཡོད། ཡོད་རེད་པས། ཡོད་མ་རེད་བ། བྱས་ཙང་ང་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ག་རེ་གསུངས་འདུག་གནད་འགག་དེ་ཚོ་ཚང་མ་མཁྱེན་ནས། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་འཇམ་མགོན་ཙོང་ཁ་པ་ཆེན་པོ་ལ། ཐར་འདོད་ཀྱི་ཐོག་མར་ཐར་འདོད་ཟེར་དུས་ཁྱེད་རང་པས་སྡུག་བསྔལ་ལས་ཐར་བར་འདོད་པ། འཁོར་བ་ལས་ཐར་འདོད་ཡོད། འཁོར་བ་ལས་ཐར་དགོས་བསམ་པས། འཁོར་བའི་སྡུག་བསྔལ་ལས་ཐར་བར་བྱེད་དགོས་བསམ་པས། འཁོར་བའི་སྡུག་བསྔལ་ལས་ཐར་ནས་ཐར་པ་ཐོབ་དགོས་བསམ་པའི་འདོད་པ་ཡོད་ན། ཐར་འདོད་ཀྱིས། ཐོག་མར་གདམས་ངག་གང་ཟབ་ཟེར་བ་གཞན་ཐམས་ཅད་བཞག་ས་ད་འདི་རེད་ད། དཔལ་དུ་ཀར་ཕྱག་ཆེན་དང་བསྐྱེད་རྫོགས་དང་རྩ་རླུང་ཐིག་ལེ་དང་རྫོགས་རིམ་རྫོགས་ཆེན་དང་ཨ་ལས་འདི་ཚོ་ཕར་བཞག་ཞོག་ཁྱེད་རང་སོ་སོའི་གི་གནས་ཚད་དང་མཐུན་པའི་ཐོག་ནས་དགོངས་པ་བཞེས་དགོས་རེད། བྱས་ཙང་ཨ་ལས་དེ་ཚོ་བཞག་ཞོག་ད་ཡིན་རྒྱུ་འདིར་ད་ཨ་ལས་དང་པོ་དེ་ཞུ་བ། ཐར་འདོད་ཀྱིས་ཟེར་ཡ་དེ་ལ་བློ་ཟུར་ནས་བཤད་ན། ཐར་འདོད་ཀྱིས་ཟེར་ཡ་གི་ཐར་འདོད་ཀྱི་གང་ཟག་ལ་གཉིས་ཡོད་ལབ་དགོས་རེད། གང་ཟག་རིམ་གྱིས་པ་དང་གང་ཟག་ཐོད་རྒལ་བ། གང་ཟག་ཐོད་རྒལ་བ་ཞེས་པ་དེ་སྐྱེ་བ་སྔ་མ་སྔ་མ་ནས་མདོ་ཕྱོགས་ཀྱི་ལམ་འདི་ཚོ་སྒོམ། སྔགས་ཀྱི་ལམ་སྒོམ་ནས་ད་ཡ་གང་ལ་གང་འཚམ་གྱི་རྟོགས་པ་སྐྱེས་ཟིན་པ། འོ་དེ་འདྲའི་གི་ད་སྤྲུལ་པ་དང་ཡང་སྲིད་དང་དེ་འདྲའི་ལེན་བསྡད་མཁན་གྱི་གང་ཟག་ཡིན་ན་ཁོ་ད་ལྟ་ནང་བཞིན་གྱི་ལམ་རིམ་དང་ལམ་གཙོ་དེ་ཚོ་བང་བསྒྲིགས་ནས་སྒོམ་ནས་འགྲོ་དགོས་མ་རེད། ཁོ་གང་ཟག་ཐོད་རྒལ་བ་ཡིན་ཙང་སྐྱེ་བ་སྔ་མ་ནས་སྒོམ་ཚར་བ་ཡིན་དུས་ད་ཁ་ཐུག་ད་ག་རང་ཆོས་མཐོན་པོ་ཅིག་གནང་བཞག་ན་འགྲིག་གི་རེད། ད་དེ་འདྲའི་མ་ཡིན་པ། སྤྱིར་བཏང་གི་གང་ཟག་རིམ་གྱིས་པ་བང་བསྒྲིགས་ནས་རྟོགས་པ་སྐྱེས་ནས་ཡར་འགྲོ་དགོས་མཁན་ཅིག་གི་དངོས་ཡོད་གནས་ཚུལ་སོ་སོའི་གནས་སྟངས་དེ་དེ་འདྲ་ཡིན་ན། ཨ་ནི་དེ་ཐར་འདོད་ཀྱི་ཐོག་མར་གདམས་ངག་གང་ཟབ་ཟེར་བ་བཞག་གཞན་ཐམས་ཅད་བཞག་ནས་ངེས་འབྱུང་ལ་རྟོགས་གོམས་བྱ་དགོས། ངེས་འབྱུང་ལ་ཞེས་པ་དེ་གི་ཨ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཞེས་པའི་དང་པོ་ངེས་འབྱུང་སྒོམ། དེ་ནས་བྱང་སེམས་སྒོམ། དེ་ནས་ཡང་དག་པའི་ལྟ་བ་དེ་ཚོ་སྒོམ་ཟེར། འོ་ན་འདི་སྒོམ་དུས་ཙམ་པ་ག་འདྲས་སེ་སྒོམ་ག་བླ་མ་གིས་ཡང་ཁྱོད་རང་འདི་འདི་འདི་སྒོམ་མ། དེ་ངེས་འབྱུང་ཡིན་པས་མོས་པ་མཛོད། དེ་བྱང་སེམས་ཡིན་པས་མོས་པ་མཛོད། དེ་བས་ཡང་དག་པའི་ལྟ་བ་ཡིན་མོས་པ་བྱས་ནས་མོས་པ་བྱས་ནས་སྒོམ་ཡ་རེད་ཟེར་མ་རེད། རྟོགས་གོམས་བྱ་གསུངས་ཏེ། རྟོགས་གོམས་ཞེས་པ་དེ་དཔྱད་སྒོམ། ཧ་གོ་སོང་ང་། དཔྱད་པ་བྱེད་པ། དཔྱད་སྒོམ། སྒོམ་ལ་དཔྱད་སྒོམ་དང་འཇོག་སྒོམ་གཉིས་ཡོད་རེད། སྒོམ་ལ་དཔྱད་སྒོམ་དང་འཇོག་སྒོམ་གཉིས་ཀྱི་ནང་ནས་ཤེས་རབ་ཀྱི་དཔྱད་པ་བྱས་ནས་སྒོམ་རྒྱག་ཡ་གི་དཔྱད་སྒོམ་འདི་བྱེད་དགོས་རེད། ཧ་གོ་སོང་ང་། འོ་དེ་རེད་ད། ཅིག་གསལ་པོ་རེད་སོང་ཨ། འདི་དུ་ངེས་འབྱུང་ལ་རྟོགས་གོམས་ཟེར་ལ་པན་སི་གི་འཐེན་ཨ། ར་ཏ་བཏགས་རྟ་ན་རོ་རྟོ། ག་རྟོགས། བའོ་ས་ཀ་བཏགས་བསྒོམ། རྟོགས་གོམས་ཞེས་པ་ནི་རྟོག་དཔྱོད་བྱས་ནས་སྒོམ་པ། དཔྱད་སྒོམ་ཟེར་གི་བ་རེད། དཔྱད་པ་བྱས་ནས་སྒོམ་ཡ་དེ། རྟོག་དཔྱོད་གཉིས་ཀྱི་རྟོག་དེ་རེད་བ། རྟོག་དཔྱོད་ཟེར་དེ་ཤེས་རབ་ཀྱིས་དཔྱད་ནས་སྒོམ་ཡ་དེ། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་སྒོམ་པ་ལ་རྟོགས་གོམས་ཟེར། འོ་ཡ། རྟོགས་གོམས་བྱ་དགོས་ཞེས་གསུངས་པ་ལྟར་ཡིན་ནོ། པན་སི་གི་རྟགས་སྐྱོན། ད་དེ་ནས་འདི་ཤོག་གུ་དེ་ལ། ཤོག་གུ་10པ། ཐིག་ཕྲེང་དང་པོ། གཉིས་པ། ད་དེ་ཞུ་བ། འདི་ཡན་ཆད་ཀྱི་ས་བཅད་དང་པོ། ལམ་གཙོ་འདི་ཤིན་ཏུ་གལ་ཆེ་བར་བསྟན་ལབ་ཡ་དེ་ད་གསལ་པོ་བྱུང་སོང་ངས། དཔེ་མ་སྲིད་གསལ་པོ་འདུག་བ། འོ་ད་དེ་རེད། ཉུང་ཉུང་ཅིག་ནང་ལ་རྡོག་རྡོག་ཅིག་མར་ཞུས་བཞག་འདུག་བ། བྱས་ཙང་འདི་ཡིན་དུས་ད། དེ་སློབ་སྦྱོང་བྱས་ནས་སེམས་ལ་ག་རེ་སླེབས་དགོས་ལབ་ན། ཡ་ད་དངོས་གནས་ང་གང་ཟག་རིམ་གྱིས་པ་ཡིན་ད། ང་གང་ཟག་རིམ་གྱིས་པ་ཡིན་ད། ད་ང་ཆོས་དེ་ཕར་བང་བསྒྲིགས་ནས་འགྲོ་དགོས་འདུག་མ་གཏོགས་མཆོང་རྒྱག་གློད་ནས་འགྲོ་རྒྱུ་མི་འདུག་དེ་འདྲ་ཡིན་ཙང་ད་ངས་དང་པོ་ལམ་གཙོ་རྣམ་གསུམ་དེ་ངས་ཡག་པོ་ཅིག་ཕར་བསྒོམས་ནས་བཟོ་ལྟ་བཟོ་དགོས་ཀྱི་འདུག་བསམ་པ་ཅིག་དགོས་པ་རེད། མཁྱེན་སོང་བ། དངོས་གནས་ཡིན་ད། འོ། སྒོམ་ཡག་པོ་རྒྱག་ནས་འགྲོ་མཁན་ཡིན་ན། འོ་དེ་རེད། ད་དེའི་བློ་ལ་ཡང་བཟོས་ཚར་དུས་ཨ་ནི་གཞི་ནས་གཉིས་པ། ལམ་གཙོ་སྒོམ་ཚུལ་དངོས། ད་ལམ་གཙོ་སྒོམ་དགོས་ཀྱི་ཡོད་ན་སྒོམ་སྟངས་ག་འདྲ་རེད་ཟེར་དུས། གཉིས་པ་ལམ་གཙོ་སྒོམ་ཚུལ་དངོས་ལ་གཉིས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་སོགས་དང་། བསྟེན་ནས་ཇི་ལྟར་སྦྱང་བའི་རིམ་པའོ། བྱས་ད། རྗེ་རིན་པོ་ཆེས་བརྩམས་པའི་ལམ་གཙོ་རྣམ་གསུམ་གྱི་རྩ་བ་དེ་འགྲེལ་བཤད་རྒྱག་དགོས་པ་ཡིན་ཙང་ས་བཅད་གཉིས་ནང་ལ་བསྡུས་རེད་ད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་སོགས་དང་། བསྟེན་ནས་བློ་ཇི་ལྟར་བྱ་བའི་རིམ་པའོ་བྱས། ད་དེ་དང་པོ་ནི་ཟེར། ད་དང་པོ་ལ་ཡང་རྩ་བ་ག་ནས་ག་གི་བར་དུ་ཡོད་རེད་ལབ་ན། ལམ་གཙོ་ལས། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཏེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། ཞེས་སོ་ཟེར། དེ་ལ་པན་སི་རྟགས་སྐྱོན། ཞེས་སོ་ཟེར་རྟགས་སྐྱོན། ལུང་ཕུལ་ཚར་རེད། ད་དེ་བཤད་པ་ཞུས་པ་ལ། ད་རིང་ངེད་ཀྱིས་ཚིག་འདི་ཚང་མ་ལ་བཤད་པ་ཞུ་གི་མེད། རྟེན་འབྲེལ་བྱས་ནས་ཚིག་རྐང་དང་པོ་དེ་ལ་ཞུས། དོན་ནི། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་པས་བཤེས་གཉེན་བསྟེན་ཚུལ་བསྟན་ལ། དེའི་ཚུལ་གཞན་ལས། དེའི་ཚུལ་གཞན་ལམ་རིམ་སྐབས་རྒྱས་པར་བཤད་ཟིན་པས་འདིར་མ་བྲིས་སོ། དེ་ལ་པན་སི་རྟགས་སྐྱོན། འོ་ཡ། ད་ད་རིང་ངེད་ཀྱིས་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ལ་འགྲེལ་བཤད་མདོར་བསྡུས་ཅིག་བརྒྱབ་ནས་མཚམས་བཞག་ཡ་ཡིན་ད། འོ་ཡ། ད་དང་པོ་ཉིད་ལ་ཡ་ཚིག་འགྲེལ། དེ་ནས་དོན་འགྲེལ། ད་ཚིག་འགྲེལ་དེ་ཡིན་ད། རྗེ་བཙུན་བླ་མ་རྣམས། ད་ལྟ་འདི་ནང་ལ་ལྟ། ཕ་གི་རྩ་བ་ཁོ་ག་འདི་ནང་འདུག་བ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་པ་འདི་གིས་དགེ་བའི་བཤེས་གཉེན་བསྟེན་ཚུལ་བསྟན་པ་རེད་གསུངས་པ་རེད། རེད་སོང་བ། ད་འདི་ཡིན་དུས་ཨ་ལེ་ངེད་ལ་ཚིག་གི་འགྲེལ་བཤད་རྒྱག་གིན་ད། རྗེ་བཙུན་བླ་མ་ཟེར་དུས་རང་གི་བླ་མ་དེ་ལ་ཡ་ཁྱད་ཆོས་གསུམ་ཚང་དགོས་རེད་གསུང་གི་ཡོད་རེད། རྗེ་ཞེས་པ་འདི་སྐྱེས་བུ་ཆུང་ངུའི་ལག་རིང་། བཙུན་ཞེས་པ་འདི་སྐྱེས་བུ་འབྲིང་གི་ལག་རིང་། བླ་མ་ཞེས་པ་འདི་སྐྱེས་བུ་ཆེན་པོའི་ལམ་རིམ། བྱས་ཙང་ད་རྗེ་བཙུན་བླ་མ་ཟེར་དུས་རང་གི་བླ་མ་ལ་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་གྱི་ཨ་ནི་རྟོགས་པ་ཚང་བསྡད་མཁན་ཅིག་དགོས་རེད། འོ་ད་དེ་སོང་ཨ། ད་དེ་ཟེར་དུས་རྗེ་ཟེར་དེ་གི་སྐྱེས་བུ་ཆུང་ངུའི་ལམ་ག་འདྲ་རེད་ལབ་ན། རྗེ་ཞེས་པ་དེ་རྒྱལ་པོ་ལ་ཡང་དཔེ་སྦྱར་ནས་གསུང་དགོས་ཡོད་རེད་པ། རྒྱལ་པོ་ཟེར་དུས་སྤྱིར་བཏང་གི་འབངས་མི་སེར་ནང་བཞིན་མ་ཡིན་པ། སྤྱིར་བཏང་གི་འབངས་མི་སེར་ལས་ཁྱད་པར་འཕགས་པ་ཅིག་དགོས་ཀྱི་ཡོད་རེད། དེ་ནང་བཞིན་སྐྱེས་བུ་ཆུང་ངུ་གི་ལམ་མ་བསྒོམ་བར་དུ་ང་རང་ཚོ་བསམ་བློ་བཏང་ཚད་ཚང་མ་འཇིག་རྟེན་པ་འབའ་ཞིག་རེད། ད་གིན་ཞུ་བ་ནང་བཞིན་ཆོས་དང་འཇིག་རྟེན་གཉིས་སུ་ཕྱེ་བའི་ལབ་ཀྱི་ཡོད། ད་འཇིག་རྟེན་པ་ད་གྲྭ་པ་ཨ་ནེ་སྐད་ཆ་དེ་མ་རེད། ད་གྲྭ་པ་ཨ་ནེ་ཡིན་མིན། ཆོས་དང་འཇིག་རྟེན་གཉིས་སུ་ཕྱེ་བའི་འཇིག་རྟེན་པ་ཟེར་དེ་ཚེ་འདི་ཁོ་ནར་ཞེན་པའི་བློ། ཚེ་འདི་ཁོ་ན་ལ་ཞེན་པའི་བསམ་བློ་གཏོང་བསྡད་མཁན་དེ་ཆོས་པ་མ་རེད། འཇིག་རྟེན་པ་ཟེར་དེ། ད་སྐྱེས་བུ་ཆུང་ངུའི་ལམ་རིམ་བསྒོམས་ནས་དལ་འབྱོར་དང་འཆི་བ་མི་རྟག་པ་དང་སྐྱབས་འགྲོ་དང་ཨ་ནི་ལས་འབྲས་དེ་ཚོ་བསྒོམ་ཡོང་དུས་ཙམ་པ། ད་ཚེ་འདི་གལ་ཆེན་པོ། ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཚེ་འདི་གལ་ཆེན་པོ་རེད་མི་འདུག་ཚེ་འདི་ལས་ཀྱང་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་འགྲུབ་པ་དེ་གལ་ཆེན་པོ་རེད་ཤག་བྱས་ནས་བསམ་བློ་འདི་འདྲའི་ཅིག་སྐྱེས་བུ་ཆུང་ངུ་གི་ལམ་བསྒོམས་ནས་དེ་འདྲའི་བསམ་བློ་ཅིག་སླེབས་ཡོང་དུས་བསམ་བློ་དེ་འདྲའི་ཡོད་མཁན་དེ། འབངས་མི་སེར་ལ་ལྟོས་ནས་རྒྱལ་པོ་ཁྱད་པར་འཕགས་པ་ལབ་པ་ནང་བཞིན་ཚེ་འདི་ལ་ཞེན་པའི་སྤྱིར་འཇིག་རྟེན་པ་ཡོངས་ལས། ཨ་ནི་སྐྱེ་བ་ཕྱི་མ་དོན་གཉེར་གྱི་ཆོས་པ་དེ་ཁྱད་པར་འཕགས་པ་ཆགས་ཀྱི་ཡོད་རེད། བྱས་ཙང་ཀ་རྗེ་བོ་ལྟ་བུ་ཟེར་ལ་རེད། འགྲིག་སོང་བས། རེད་སོང་བ། རྗེ་ཟེར་དོན་དག་དེ་སྐྱེས་བུ་ཆུང་ངུའི་ལམ་ལ་སྦྱར། བཙུན་བཙུན་ཞེས་པ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ན་སྐྱེས་བུ་འབྲིང་གི་ལམ། བྱས་ཙང་ད་སྐྱེས་བུ་འབྲིང་གི་ལམ་དེ་སྒོམ་ཡོང་དུས་གཙོ་བོ་འཁོར་བའི་ཉེས་དམིགས་བལྟས། ཐར་པ་དོན་གཉེར་གྱི་བློ་ཅིག་སྐྱེས། ད་བདེན་བཞི་དང་རྟེན་འབྲེལ་དེ་ཚོ་སྒོམ་ཡོང་དུས་ཙམ་པ་ད་ག་རེ་ཡོང་གི་ཡོད་རེད། ད་འཁོར་བ་ལ་ཆགས་ཞེན་དེ་རྦད་མར་སྤངས་ནས་ངེས་འབྱུང་གི་བློ་སྐྱེ་གི་ཡོད་རེད་ད། སྐྱེས་བུ་འབྲིང་གི་ལམ་གཙོ་བོ་ངེས་འབྱུང་རེད་བ། བྱས་ཙང་ངེས་འབྱུང་གི་བློ་དེ་སྐྱེ་ཡོང་དུས་འཁོར་བ་ལ་ཆགས་ཞེན་དེ་ཕར་སྤངས་ཡོང་དུས་ཙམ་པ། ཨ་ནི་འཁོར་བ་ལ་ཕར་ཆགས་ཞེན་ཞེན་ནས་དཔེ་འཁྱམས་འགྲོ་ཡག་དྲན་ཤེས་མ་བསྟེན་པ་གང་བྱུང་མང་བྱུང་བྱེད་བསྡད་ཡག་དེ་འདྲ་མེད་པ། དཔེ་དངོས་གནས་དྲང་གནས་དཔེ་རྒྱུན་དུ་ནས་དཔེ་ང་ཐར་པ་དོན་གཉེར་གྱི་གང་ཟག་རེད། ངས་དྲན་ཤེས་བསྟེན་དགོས་རེད་བྱས་ནས་བཙུན་པའི་ཡོན་ཏན་ལ་ཡ་ཨ་ནི་དཔེ་རང་དབང་མེད་པར་ཞུགས་ཡག་ཅིག་ཡོང་གི་ཡོད། ཧ་གོ་སོང་ང་། དེ་འདྲ་ཡིན་པ་ཡིན་ཙང་ངེས་འབྱུང་གི་བསམ་པ་ལ་བརྟེན་ནས་བཙུན་པའི་ཡོན་ཏན་ཁོང་ཆགས་ཡོང་དུས་བཙུན་ཟེར། འོ་དེ་རེད་ད། བླ་མ་ཟེར་ད་བླ་མ་ཟེར་དུས་ཙམ་པ་བླ་ཟེར་དུས་གོང་། མ་ཟེར་དུས་གོང་ན་མེད་པ་ཟེར་དགག་སྒྲ་རེད་བ། བྱས་ཙང་གོང་ན་མེད་པ་ལབ་དགོས་ག་རེ་ཟེར་ན། ང་རང་ཚོ་ནམ་རྒྱུན་དེ་སྤྱོད་འཇུག་སློབ་སྦྱོང་ཡག་པོ་བྱས་ཡོད་ན། བྱང་ཆུབ་ཀྱི་སེམས་མ་སྒོམ་མཁན་གྱི་གང་ཟག་སྤྱི་ཡོངས་དེ། རྟག་པར་རང་གཅེས་འཛིན་རྐྱང་རྐྱང་ལ་ཡར་འགྲོ་བསྡད་ཀྱི་ཡོད་རེད་ད། ད་རང་གཅེས་འཛིན་རྐྱང་རྐྱང་ལ་ཡར་འགྲོ་བསྡད་པའི་གི་སྤྱི་ཚོགས་གཅིག་གི་ནང་ལ་མི་གཅིག་གིས་རང་གཅེས་འཛིན་གྱི་བདག་གཞན་མཉམ་པ་དང་རང་གཅེས་འཛིན་གྱི་ཉེས་དམིགས་གཞན་གཅེས་འཛིན་གྱི་ཕན་ཡོན་བདག་གཞན་བརྗེ་བའི་བློ་གཅིག་བསྒོམས་ནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཅིག་སྐྱེ་ཐུབ་པ་ཅིག་བྱུང་བ་ཡིན་ན། སྐྱེས་བུ་ཆེན་པོའི་གི་ལམ་བྱང་ཆུབ་ཀྱི་སེམས་དེ་སྐྱེ་ཐུབ་པ་བྱུང་ན། དེ་འདྲའི་གི་བྱང་ཆུབ་ཀྱི་སེམས་སྐྱེས་པའི་གང་ཟག་དེ། རང་གཅེས་འཛིན་གྱི་གཞན་དབང་དུ་སོང་བའི་འགྲོ་བ་སེམས་ཅན་གྱི་ནང་ལ་དཔེ་གོང་ན་མེད་པ་ཆགས་ཀྱི་ཡོད་རེད། ད་དེ་སྒང་ལ་ཡོད་མ་རེད་ད། ད་དེ་ཞེ་པོ་རེད་ད་ཟེར་ཅིག་སྐྱེས་བུ་གོང་མ་ཧ་གོ་སོང་བ། བླ་ན་མེད་པ་ཆགས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས། དེ་འདྲ་ཡིན་ཙང་བླ་མ་ཞེས་པའི་ཚིག་དེ་གིས་སྐྱེས་བུ་ཆེན་པོའི་ལམ་བྱང་ཆུབ་ཀྱི་སེམས་དེ་བསྟན་པ་ཡིན། དེ་འདྲ་ཡིན་པ་ཡིན་ཙང་རྗེ་བཙུན་བླ་མ་ཟེར་དུས་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་རྒྱུད་ལ་ལྡན་པའི་བླ་མ་རྣམས་ལ་ཨ་ནི་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་གྱི་ཡིན་ཟེར་དེ་འགྲིག་སོང་ང་། ཚིག་འགྲེལ་བྱས། ད་དོན་འགྲེལ་དེ་ག་རེ་རེད་ལབ་ན། གཞི་རྩའི་ཁྱེད་རང་ཚོ་ད་ལམ་རིམ་སྐབས་ལ་ངེད་ཀྱིས་མང་པོ་ཁྲིད་ཚར་རེད། ད་རྡོག་རྡོག་ས་བཅད་བཞི་དེ་རེད། ཁྱེད་རང་གིས་བཤེས་གཉེན་བསྟེན་ཚུལ་ཅིག་སྒོམ་རྒྱག་གི་ཡིན་ན་ག་འདྲས་སུ་སྒོམ་དགོས་རེད། བླ་མ་ཟེར་མཁན་དེ་སྒོམ་རྒྱག་གི་ན་ག་འདྲས་སྒོམ་དགོས་རེད་ཟེར་དུས་ས་བཅད་བཞི། བླ་མ་བསྟེན་པའི་ཕན་ཡོན་བརྒྱད། མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་རེ་བརྒྱད་རེ་བྱས་ནས་16། དེ་གས་དེ་ཕར་བསམ་བློ་བཏང་བཏང་བཏང་ནས་ད་ངས་བླ་མ་མ་བསྟེན་ན་འགྲིག་མ་འདུག་བླ་མ་བསྟེན་པའི་ཕན་ཡོན་འདི་འདུག་མ་བསྟེན་ན་སྐྱོན་འདི་འདུག་ཟེར་ཏེ་བསམ་བློ་འཁོར་ཚར་དུས་ད་ས་བཅད་གསུམ་པ། ཨ་ནི་ས་བཅད་གསུམ་པ་འདི་ནང་ལ་ཨ་ནི་བླ་མ་བསྟེན་པའི་ཚུལ་ཟེར་དེ་རེད། དང་པོ་གཉིས་ལ་ས་བཅད་གསུམ། བླ་མ་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། བསྟེན་ཚུལ་དངོས་ཟེར་གསུམ། ད་བསྟེན་ཚུལ་དངོས་ལ་སླེབས་ཡོང་དུས་ཨ་ནི་ས་བཅད་གཉིས། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ་བྱས། བསམ་པས་བསྟེན་ཚུལ་དང་སླེབས་ཡོང་དུས་གཙོ་བོ་གཉིས། རྩ་བ་དད་པ་སྦྱང་བ་དང་བཀའ་དྲིན་ཆེན་པོ་རྗེས་སུ་དྲན་དུས་གུས་པ་སྐྱེ་ཡ། ད་སོ་སོའི་གི་བླ་མ་དེ་ལ་ཡ། ཨ་ནི་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་དང་ལྷག་པར་དུ་ཡང་ཐུགས་ཀྱི་ཡོན་ཏན། མཁས་བཙུན་བཟང་གསུམ་གྱི་ཡོན་ཏན་དེ་ཚོ་མར་བསམ་བློ་ཡག་པོ་བཏང་ནས་ལུང་རྟོགས་ཀྱི་ཡོན་ཏན་དེ་ཚོ་བསམ་བློ་བཏང་ནས་དད་པ་ཡག་པོ་ཅིག་སྐྱེ་ཐུབ་པ་ཅིག་དེ་ཡང་བླ་མ་ལ་སྐྱོན་གྱི་ངོས་ནས་མ་ལྟ་བ། ཡོན་ཏན་གྱི་ངོས་ནས་ལྟ་བའི་དད་པ་ནས་བཟུང་སྟེ་མཐར་སངས་རྒྱས་སུ་ལྟ་བའི་དད་པ་བར་གྱི་དད་པ་ཡག་པོ་ཅིག་སྐྱེས་སོང་ན་རྩ་བ་དད་པ་སྦྱང་བ་ཟེར་དེ་དེ་རེད། ད་དད་པ་དེ་སྐྱེས་ཚར་བའི་གཞུག་གུ་ལ་ཨ་ནི་དེའི་གཞུག་གུ་ལ་ཨ་ནི་བླ་མའི་བཀའ་དྲིན་ཡང་ཡང་སྦྱར་ནས་བླ་མའི་གི་དེ་ནས་བཀའ་དྲིན་ཆུང་ཤོས་ཟང་ཟིང་གི་འཁོར་དུ་འདུས་པའི་བཀའ་དྲིན། དེ་ལས་ཀྱང་ཆེ་བ་ཆོས་གསུངས་པའི་བཀའ་དྲིན། དེ་ལས་ཀྱང་ཆེ་བ་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། དེ་འདྲ་ཡིན་ཙང་ངའི་བླ་མ་དེ་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན་རེད་ཟེར་ནས་བཞི་པ། དེ་འདྲའི་གི་བཀའ་དྲིན་རྣམ་པ་བཞིའི་བསམ་བློ་བཏང་ཡོང་དུས་གུས་ཞབས་རང་དབང་མེད་པར་སླེབས་ཀྱི་ཡོད་རེད་ད། བཀའ་དྲིན་བཞི་དེ་བསམ་བློ་མ་བཏང་ན་གུས་ཞབས་སླེབས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་དགེ་བའི་བཤེས་གཉེན་གྱི་བཀའ་དྲིན་བསམ་པའི་སྒོ་ནས་གུས་པ་བསྐྱེད་པ། ད་དེ་གཉིས་དེ་རེད། རྩ་བ་དད་པ་སྦྱང་བ་དང་བཀའ་དྲིན་ཆེན་པོ་རྗེས་སུ་དྲན་དུས་གུས་པ་བསྐྱེད་པ། འདི་གཉིས་འདི་ཡག་པོ་སྒོམ། ད་འདི་གཉིས་དེ་སྒོམ་པའི་གཞུག་གུ་དེ་ལ་ཨ་ནི་གཞི་ནས་སོ་སོའི་ངོས་ནས་དད་པ་ཡང་ཞེ་པོ་ཅིག་སྐྱེ། གུས་ཞབས་ཡང་ཞེ་པོ་སྐྱེ། བཀའ་དྲིན་རྗེས་དྲན་བྱེད་ཡ་གི་བསམ་བློ་འཁོར་བའི་ཁ་ཐུག་དེ་ལ་ཨ་ནི་གཞི་ནས་རྙེད་པ་ཟང་ཟིང་འབུལ་བ་བཀུར་སྟི་ག་ས་འབྱོར་བས་བསྟེན་ཚུལ། རྙེད་པ་ཟང་ཟིང་འབུལ་བ་བཀུར་སྟི་རིམ་གྲོ་བྱ་བ་བཀའ་བཞིན་སྒྲུབ་པ། ཨོ་དེ་བྱས་འདུག་བྱས་ནས་ད་དོན་དག་མདོར་བསྡུ་ན་ཡང་བསྐྱར་ལབ་ཀྱི་ཡིན་ད། སློབ་མ་གཅིག་གིས་བླ་མ་ལ་ཡ་བཤེས་གཉེན་བསྟེན་ཚུལ་ག་འདྲས་བྱེད་དགོས་རེད་ཟེར་ན། དང་པོ་རྩ་བའི་ས་བཅད་གསུམ། བཤེས་གཉེན་བསྟེན་པའི་བླ་མ་བསྟེན་པའི་ཕན་ཡོན། མ་བསྟེན་པའི་གཉིས་པ་མ་བསྟེན་པའི་ཉེས་དམིགས། གསུམ་པ་བསྟེན་ཚུལ་དངོས། ད་བསྟེན་ཚུལ་དངོས་དེ་ལ་གཉིས། རྩ་བ་དད་པ་སྦྱང་བ། བཀའ་དྲིན་ཆེན་པོ་རྗེས་སུ་དྲན་དུས་གུས་པ་བསྐྱེད་ཟེར་གཉིས། རྩ་བ་དད་པ་སྦྱང་བ་ཟེར་དེ་ལ་སྐྱོན་གྱི་ངོས་ནས་མ་ལྟ་བ། ཡོན་ཏན་གྱི་ངོས་ནས་ལྟ་བ་ནས་བཟུང་སྟེ་སངས་རྒྱས་སུ་ལྟ་བའི་བར་གྱི་དད་པ་སྒོམ་པ་དེ་བྱས། ད་རྩ་བ་དད་པ་སྦྱང་བ། བཀའ་དྲིན་ཆེན་པོ་རྗེས་སུ་དྲན་ཏེ་གུས་པ་བསྐྱེད་པ་ཟེར་དེ་བཀའ་དྲིན་རྣམ་པ་བཞི། ཨོ། ད་གིན་ཞུས་པ་ནང་བཞིན་ཟང་ཟིང་གི་འཁོར་དུ་འདུས་པའི་བཀའ་དྲིན། ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཨ་ནི་སངས་རྒྱས་ལས་ལྷག་པའི་བཀའ་དྲིན། བཀའ་དྲིན་བཞི་བསམ་ནས་གུས་པ་ཡག་པོ་ཅིག་བསྐྱེད། ཨ་ནི་དེའི་གཞུག་གུ་ལ་ཨ་ནི་རང་ཉིད་ཚོགས་གསོག་སྒྲིབ་སྦྱོང་དང་བཀའ་དྲིན་རྗེས་དྲན་གྱི་དུས་ད་ནི་བླ་མ་ལ་ཨ་ནི་སྦྱོར་བ་སྦྱོར་བས་བསྟེན་ཚུལ། རྙེད་པ་ཟང་ཟིང་འབུལ་བ་ཟེར་ནས་ཟས་གོས་གནས་མལ་ལོངས་སྤྱོད་ག་རེ་ཡོད་ནའི་ཕུལ། རྙེད་པ་ཟང་ཟིང་། བཀུར་སྟི་རིམ་གྲོ་བྱ་བ། བླ་མ་སྙུང་བའི་སྐབས་ཡང་ལས་དོན་རྒྱ་ཆེན་ཡོད་པའི་སྐབས་ལ་ཡང་ཞབས་ཕྱི་སྒྲུབ། དེ་ནས་བཀའ་བཞིན་སྒྲུབ་པ་ཟེར་ནས་བླ་མས་ཀྱིས་དེ་ནས་བཀའ་གནང་བ། ད་ཁྱོད་རང་དེ་འདྲས་བྱས་དེ་འདྲས་བྱས་སྤྱིར་གྱི་ད་ལས་ཀ་དེ་ཡོད་རེད། གཙོ་བོ་ཆོས་དང་འབྲེལ་བའི་ཐོག་ནས་བཀའ་གནང་བ་དེ་གས་དེ་སོ་སོའི་ངོས་ནས་ཧུར་ཐག་པ་དང་སྒྲུབ། འོ་འདུག་བྱས་ནས་ད་དེ་འདྲས་ཅིག་གི་ཐོག་ནས་དགེ་བའི་བཤེས་གཉེན་བསྟེན་ཐུབ་ན་འགྲིག་གི་ཡོད་རེད། ནམ་རྒྱུན་ཐུན་དྲུག་བླ་མའི་རྣལ་འབྱོར་ཉམས་ལེན་བྱེད་མཁན་ཅིག་ཡིན་ན་འདི་ནང་ལ་ཚང་བསྡད་འདུག་བ། ཨི་དང་གུ་རང་ལྟ་ཡ་མེད། དུས་གསུམ་ཕྱོགས་བཅུའི་བདེ་གཤེགས་མ་ལུས་པ། གང་འདུལ་ཇི་བཞིན་ངུར་སྨྲིག་རྣམ་རོལ་གྱིས། གྲངས་མེད་ཞིང་དུ་དགྱེས་པའི་མཛད་པ་ཅན། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། རྡོ་རྗེ་འཆང་གི་སློབ་མའི་བསམ་པའི་ངོས། རང་བྱུང་རྒྱལ་བའི་འཁོར་ལོ་མཐའ་དག་ལྷག་པའི་ཞིང་གི་དམ་པ་ལས་མངའ་བའི། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བ། ཐོག་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ནར་འགྲུབ་པར་བྱིན་གྱིས་རློབས། བྱས་ནས་མདོ་ཕྱོགས་ཀྱི་བཤེས་གཉེན་བསྟེན་ཚུལ་དེ་བྱས། དེ་ནས་སྔགས་དང་འབྲེལ་བའི་ཐོག་ནས་དེ་ལྟར་གསོལ་བ་བཏབ་པའི་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་བསམ་པ་དང་། སླར་ཡང་དགྱེས་བཞིན་རང་དང་རོ་གཅིག་གྱུར། བྱས་ནས་འོ་ད་སྒོམ་ན་འགྲིག་གི་ཡོད་རེད། ད་མདོར་བསྡུས་ན་ང་རང་གི་ཉམས་མྱོང་དེ། ད་ང་རང་ཚོ་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དེ་ཚོ་མདོ་སྔགས་ཟུང་འབྲེལ་རེད། དེ་ཡིན་པ་ཡིན་ཙང་བཤེས་གཉེན་བསྟེན་ཚུལ་སྐོར་ལ་ཉམས་ལེན་རྣམ་པར་དག་པ་མཐར་ཕྱིན་པ་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་ན། སློབ་དཔོན་བ་བི་ལས་མཛད་པའི་བླ་མ་50པ། བླ་མ་50པ་དེ་ཧ་ལས་པ་ཡོད་རེད་ད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་ཚོ་གི་བླ་མ་50པ་ཞེས་པའི་གི་བླ་མ་50པ་ཟེར་ཡ་དེ་བླ་མ་བསྟེན་ཚུལ་གྱི་སྐོར་གྱི་ཨ་ནི་བསླབ་བྱ་མན་ངག་གདམས་ངག་ཚིགས་བཅད་ཤོ་ལོ་ཀ་50ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ཙང་བླ་མ་50པ་ལབ་པ་རེད། འོ་ད་དེ་ཐོས་བསམ་སྒོམ་པ་ཡག་པོ་གནང་ཡིན་ན་ད་བཤེས་གཉེན་བསྟེན་ཚུལ་གྱི་ཉམས་ལེན་དེ་ལས་ལྷག་ག་ཅིག་ད་ཡོད་མ་རེད། འགྲིག་སོང་བ། མདོ་རྒྱུད་ཡོངས་རྫོགས་སྙིང་པོ་བསྡུས་བཞག་པ་ཡིན་གསུང་གི་འདུག་བ། འོ་ད་འདུག་སེ་ད་དེ་ཡིན་བྱས་ཀྱི་ད་རིང་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་པ་དེ་ལ་ཡང་བཞག་རྒྱུ་ཡིན་ད། ཐུགས་རྗེ་གནང་ད་ཡིན། ཡ། ད་བསྔོ་བ་སྨོན་ལམ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་ཇི་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་ཐར་པ། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས་པ། དེ་དག་ཀུན་གྱི་སྨོན་འགྲུབ་གྱུར་ཅིག།